ཡ་ད་ང་ཚོ་ཁ་སང་བསྟན་པའི་འཇུག་སྒོ་སྐྱབས་འགྲོ་དང་ཨ་ནི་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་གཉིས་དེ། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་ཟེར་ན་མི་འདུག་ད་རྨང་གཞི་འདྲ་འགོ་ཚུགས་ས་འདྲ་དེ་ཡིན་པ་རེད་བ། གལ་སྲིད་སྐྱབས་སུ་མ་འགྲོ་ན་ནང་པའི་གྲལ་དུ་ཚུད་ཀྱི་ཡོད་མ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་ཤེས་ན། ཨ་ནི་ང་ཚོ་ཆོས་གང་བྱེད་པ་དེ་ཐེག་པ་ཆེན་པོ་ཆོས་ལ་འགྲོ་གི་ཡོད་མ་རེད། འོ་དེ་དགོས་དགོས་རེད། དཔེར་ན་སྐྱབས་འགྲོ་དེ་མེད་པ་ཡིན་ན་ཨ་ནི་ནང་པ་ཆགས་དགོས་ཡོད་མ་རེད། ཆོས་དེ་ནང་ཆོས་ཆགས་དགོས་ཡོད་མ་རེད། སྐྱབས་འགྲོ་ནས་འགོ་ཚུགས་དགོས་རེད་བ། དེ་ནས་ངེས་འབྱུང་གི་བསམ་པ་དེ་མ་ཟིན་ན། ཨ་ནི་ང་ཚོ་གི་དགེ་རྩ་དེ་ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། བྱང་ཆུབ་སེམས་རིན་པོ་ཆེ་གི་རྩིས་མ་ཟིན་ན། དེ་བློ་སྦྱང་གི་མེད་ན་ཨ་ནི་ང་ཚོ་དགེ་རྩ་ཚང་མ་ལོ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ས་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་ལས་གཞན་པའི་ང་ཚོ་དགེ་བ་ག་ཚོད་བསགས་པ་ཡིན་ན། ཆོས་དགེ་བ་ག་ཚོད་བྱས་པ་ཡིན་ན་ཡང་ག་རེ་ཆགས་རེད་ཟེར་ན་འཁོར་བ་ལ་འཁོར་ཡག་གི་རྒྱུ་ཆགས་འགྲོ་གི་རེད། འཁོར་བ་དཔེར་ན་ལྷ་དང་མིའི་གོ་འཕང་ཡང་བདེ་འགྲོ་ལ་སྐྱེ་ཡག་གི་རྒྱུ། བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་འཁོར་བའི་གི་གནས་སྐབས་ཀྱི་བདེ་བ་ཅིག་མ་གཏོགས། བདེ་བ་གཏན་དུ་བདེ་བ། གཏན་ཤུལ་ལ་བདེ་བ་མ་མྱང་ཡ་མེད་མཁན་གྱི་ཐར་པའི་བདེ་བ་དེ་རྒྱུར་འགྲོ་གི་ཡོད་མ་རེད་ད་ག་ད། དེ་འདྲ་ཡིན་ཙང་ན་ང་ཚོ་ནང་ཆོས་བྱེད་ཡ་ལ་དང་པོ་སྐྱབས་འགྲོ་དེ་གལ་ཆེ་ཤོས་རེད། སྐྱབས་འགྲོ་དེ་བྱེད་དུས་སྒང་ལ་ཡང་ཁ་སང་ཞུས་པ་ནང་བཞིན་སྐྱབས་འགྲོ་ལ། ཨ་ནི་སྐྱབས་འགྲོ་གི་རྒྱུ་སྡུག་བསྔལ་ལས་འཇིགས་སྐྲག་ཨ་ནི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ཡོད་པ་ལ་ཡིད་ཆེས་ཀྱི་བློ། དེ་གཉིས་འདི་སྐྱབས་འགྲོ་གི་རྒྱུ་བྱེད། ད་དེ་ལ་བརྟེན་ནས་སྐྱབས་འགྲོ་ཟེར་ཡ་དེ་ཨ་ནི་བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་སྟེང་ནས་རེ་ལྟོས་ཆགས་ཡ་དེ་རེད། ད་དེ་ནས་བྱང་ཆུབ་མ་ཐོབ་བར་དུ་བླ་མ་དཀོན་མཆོག་གསུམ་མཆོད་ཤིག་སྙམ་པ་དེ་སྐྱབས་འགྲོ་རེད། དེ་འདྲའི་གི་སེམས་ཚོར་བ་ཤུགས་དྲག་པོ་སླེབས་ཡག་གི་དཀོན་མཆོག་ལ་རེ་ལྟོས་འཆའ་བ་དེ་ལ་སྐྱབས་འགྲོ་ཟེར་དགོས་རེད། ཁོ་རེ་ལྟོས་འཆའ་བ་ལ་ད་སྡུག་བསྔལ་ལས་འཇིགས་སྐྲག་སྐྱེ་ཤེས་དགོས་རེད། ད་སྡུག་བསྔལ་ང་ཚོ་འཇིགས་སྐྲག་སྐྱེ་བ་ལ་སྡུག་བསྔལ་ངོས་ཟིན་དགོས་རེད་བ། སྡུག་བསྔལ་ངོས་ཟིན་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཚ་བ་འབར་ཡ་དང་གྲོད་ཁོག་ལྟོགས་ཡ་དང་སེམས་མ་སྐྱིད་ཡ་ཆགས་ཡ་དང་དེ་ཀོ་དེ་ངོས་ཟིན་མ་ཐུབ་ཡ་དཀའ་ངལ་ཡོད་མ་རེད། དེ་འབུ་གྲོག་མ་ཚོ་ཞིག་གིས་ངོས་ཟིན་དུ་ཡོད་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་སྡུག་བསྔལ་དེ་ཚ་བ་འབར་དུས་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་གསུང་གི་ཡོད་མ་རེད། མགོ་ན་གྲོད་ཁོག་བཤལ། སྡུག་བསྔལ་སྣ་ཚོགས་ཡོང་གི་རེད། དེ་སྡུག་བསྔལ་དེ་ཚང་མ་ཤེས་དུ་ཡོད་རེད། མྱོང་དུ་ཡོད་རེད། མངོན་དུ་གྱུར་དུ་ཡོད་རེད། དེ་ལས་གང་ག་གཡོལ་དུ་ཡོད་རེད། འབུ་གྲོག་མ་ཡིན་ན་ཡང་དེ་གཡོལ་གི་ཡོད་རེད་ད། མེ་འདྲ་ཅིག་ཚིག་རོ་བྱས་ན་གཡོལ་ཤེས་ཀྱི་རེད། གཡང་ལ་མར་ཟགས་སོང་ན་གཟུགས་པོ་བརྡབས་ནས་ན་ཚ་ཡོད་པ་དེ་ཤེས་ཀྱི་རེད། ཁོ་དུད་འགྲོ་ཡིན་ན་ཡང་གཡང་ལ་ཡ་ཕྱིར་འཐེན་རྒྱག་ཤེས་ཀྱི་རེད་ཁོ། དེ་གསུང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་སྡུག་བསྔལ་དེ་ང་རང་ཚོ་ལ་ཡང་མྱོང་ཡོང་དུས་སྒང་ལ་བདེ་བ་ལྟ་བུ་ཅིག་མངོན། དོན་ངོ་ཐོག་ལ་སྡུག་བསྔལ་ཡིན་རྒྱུ། འགྱུར་བའི་སྡུག་བསྔལ། ང་རང་ཚོ་ནང་གི་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་ཡ་དེ་རེད། ད་ག་ནང་བཞིན་གྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཞེ་དྲག་སྡུག་བསྔལ་ཕྲ་མོ། དངོས་གནས་ཧ་ཅིག་གོ་བ་ཡིན་ན་སྡུག་བསྔལ་དེ་རགས་ཀྱིས་འཕྲོད་པ་ཡིན་ན་ད་སྡུག་བསྔལ་ནག་ཤོས་དེ་ཁོ་ཆགས་བསྡད་ཡོད་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ། དཔེར་ན་ང་ཚོ་ཊི་བི་འདྲ་ཅིག་ན་བསྡད་ཡོད་ན་ཊི་བི་ན་ནས་ཚ་བ་འབར་ཡ་དང་མགོ་ན་ཡ་དང་ཅིག་ཐང་ཆད་པ་དང་གློ་བརྒྱབ་བསྡད་པ་དེ་སུ་ཡིན་ན་ཤེས་དགོས་རེད་དེ། དེ་ཤེས་སྡུག་བསྔལ་ཤེས་པར་བྱ་གསུང་ཡ་དེ་མ་རེད། དེ་འདྲའི་སྡུག་བསྔལ་དེ་ག་རེ་ཤེས་དགོས། ད་ཁོ་ཚ་བ་འབར་ཡ་དང་དེ་ཡོང་ཡ་དེ་ག་རེ་ཟེར་ན་ད་དཔེ་བརྟག་དཔྱད་བྱེད་འགྲོ་དགོས་འདུག་བ། སྨན་ཁང་ནས་ཕྱིན་སྨན་པ་མཁས་པ་ཅིག་ལ་ད་བརྟག་དཔྱད་བྱེད། འཕྲུལ་ཆས་ཀྱི་དེང་སང་བརྟག་དཔྱད་བྱེད། འོ་ད་ཁྱོད་ཊི་བི་རེད་ཤག་གསུངས་དུས་འོ་དེ་ཤེས་དགོས་ཀྱི་རེད། ཚ་བ་འབར་ཡག་གི་སྡུག་བསྔལ་དེ་ག་རེ་བྱས་ནས་ཡོང་གི་འདུག་ཟེར་ཡག་གི་སྡུག་བསྔལ་ངོ་མ་དེ་ག་རེ་རེད། རྨང་གཞི་ར་དེ་ག་རེ་རེད་ཟེར་དུས་ད་དེ་ཊི་བི་ཡོང་ཤག་ཟེར། ཊི་བི་ན་ཤག་ཟེར་གྱི། ད་ཊི་བི་དེ་ག་རེ་ཟེར་ན་ནི་འབུ་ཡོང་རྒྱུ་རེད་ཟེར་ན་ད་དེ་གང་ལྟར་ཊི་བི་དེ་གི་ནད་ཀྱི་ངོས་ཟིན་ཚར་དུས་ད་ནད་ཀྱི་རྒྱུ་ག་རེ་ཡིན་པ་དེ་སྡུག་བསྔལ་ནི་ཀུན་འབྱུང་ཟེར་ཡག་ཅིག་འགྲོ་གི་འདུག་ཨ། ད་ཊི་བི་ཡོང་ཡག་གི་རྒྱུ་མཚན་ག་རེ་ག་རེ་རེད་ཟེར། ཨ་ནི་ཁ་ལག་ཟ་སྟངས་མ་འགྲིག་རེད་པས། སྤྱོད་ལམ་བསྟེན་སྟངས་མ་འགྲིག་རེད་པས། ག་རེ་གི་མ་འགྲིག་ཡ། དེ་ཊི་བི་ཡོང་ཡག་གི་རྒྱུ་རྐྱེན་དེ་བཙལ་ག་འགྲོ་དུས་ཀུན་འབྱུང་བདེན་པ་ཟེར་ཡ་དེ། དཔེ་དེ་ནང་བཞིན་གྱི་རེད། ད་དེ་ར་འཕྲོད་སོང་ན་ནི་གཞི་ནས་ཡ་ད་ཁོ་ཚ་བ་འབར་ཡག་གི་གློ་བུར་སྡུག་བསྔལ་མི་འདོད་པ་སེལ་ཡ་ལ་ཊི་བི་ན་ཚ་དེ་སེལ་དགོས་རེད། ཊི་བི་ན་ཚ་མེད་པ་བཟོ་ཡ་ལ་ཁོ་ཊི་བི་ཡོང་ཡག་གི་རྒྱུ་རྐྱེན་ག་རེ་ཡིན་ན་དེ་བཀག་དགོས་རེད་བ། དེ་ལ་ཁ་གཏད་ཀྱི་སྨན་དེ་བཏང་དགོས་རེད་བ། ད་སྨན་དེ་ང་ཚོ་ནི་ལམ་བདེན་ཟེར་ཡ་དེ་རེད། སངས་རྒྱས་བཅོམ་ལྡན་འདས་ང་ཚོ་སྡུག་བསྔལ་གཏན་ནས་མེད་པ་བཟོ་མཁན་གྱི་ཊི་བི་ན་ཚ་གཏན་ནས་མེད་པ་བཟོ་མཁན་གྱི་སྨན་ནང་བཞིན་དེ་སྡུག་བསྔལ་གཏན་ནས་མེད་པ་བཟོ་གི་ཆོས་དཀོན་མཆོག་ལམ་བདེན་ཟེར་མཁན་དེ་རེད། ད་དེ་ལ་བརྟེན་ནས་ང་ཚོ་ནི་ཊི་བི་ན་ལས་དྲག་འགྲོ་ཡ་དེ་ལ་འགོག་བདེན་ཟེར་དགོས་རེད། ན་ཚ་གཏན་ནས་འགོག་འགྲོ་ཡ་དེ་ལ་འགོག་བདེན་ཟེར། ཨ་ནི་ན་ཚ་སངས་དྲག་འགྲོ་ཡ་དེ་ལ་འགོག་བདེན་ལབ་དགོས་རེད་བ། ད་དཔེ་བཞག་ན་བཅོམ་ལྡན་འདས་ཀྱིས་བདེན་པ་བཞི་མ་གསུངས་དུས། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་རེད། བདེ་ནི་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར་གསུངས་རེད། འོ་དེ་ལས་དཔེ་བཞག་པ་ནང་བཞིན་གྱི་ང་ཚོ་སྡུག་བསྔལ་ཤེས་དགོས་ཀྱི་རེད། དེ་ཡིན་ཙང་ང་ཚོ་སྡུག་བསྔལ་མྱོང་བསྡད་པ་ཅིག་མ་གཏོགས་སྡུག་བསྔལ་གྱི་རྩ་བ་ག་རེ་ཡིན། སྡུག་བསྔལ་ཕྲ་བ་དེ་ག་རེ་ཡིན་རྩ་བ་ནས་ངོས་བཟུང་ཐུབ་ཀྱི་མ་རེད། དེ་ཡིན་ཙང་ཁ་སང་ང་ཚོ་སྐྱབས་འགྲོ་གི་སྡུག་བསྔལ་ཤེས་དགོས་ཟེར་ཡ་དེ་ཚེ་འདི་གི་སྡུག་བསྔལ་དགྲ་ཇག་ཆོམ་རྐུན་ལ་སྐྲག་ཡ། ནད་ན་ཚ། བཀྲེས་སྐོམ་གྱི་སྡུག་བསྔལ་དང་དཔལ་འབྱོར་དབུལ་ཕོངས་ཀྱི་སྡུག་བསྔལ་དང་ད་དེ་རྣམ་སྨིན་ནང་སོ་དེ་ཤེས་བསྡད་ཡོད་རེད། ང་ཚོ་མྱོང་ཐོག་ལ་མྱོང་བསྡད་ཡོད་རེད། ད་དུས་དེ་ལ་གཏིང་ཟབ་རུ་ཕྱིན་ནས་སྡུག་བསྔལ་དེ་བློ་སྦྱོང་བྱས་ན་ཨ་ནི་སྡུག་བསྔལ་གྱི་རྩ་བའང་སྡུག་བསྔལ་གྱི་རྨང་གཞིའང་སྡུག་བསྔལ་གྱི་ཕྲ་བ་དེ་གའི་དེ་ངོས་བཟུང་ཐུབ་དགོས་རེད་ཟེར་ནས་སྡུག་བསྔལ་ཤེས་པར་བྱ་གསུང་དགོས་རེད། དེ་ནས་ཡིན་ཙང་སྐྱབས་སུ་འགྲོ་བ་ལ་དང་པོ་སྡུག་བསྔལ་ལས་འཇིགས་སྐྲག་སྐྱེས་པ་ལ་སྡུག་བསྔལ་ངོས་ཟིན་དགོས་ཀྱི་འདུག་བ། དེ་ཡིན་ཙང་སྡུག་བསྔལ་དེ་བློ་སྦྱོང་བྱེད་དགོས་ཀྱི་རེད་ད། སྡུག་བསྔལ་རྒྱ་ཆེན་པོ་ཞེ་པོ་ཅིག་ད་སྡུག་བསྔལ་ནང་གི་མཐར་ཐུག་པ་དེ་ག་རེ་རེད་ཟེར་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་རེད། ང་ཚོ་སྡུག་བསྔལ་ཡོང་ས་གི་རྨང་གཞི་ཕུང་པོ་ལྔ་དེ་ཟག་བཅས་ཀྱི་ཕུང་པོ་ལས་དང་ཉོན་མོངས་བྱུང་ཕྱོགས་ཀྱི་ང་ཚོ་ཕུང་པོ་དེ་ཆགས་བསྡད་ཡོད་རེད། ད་ཕུང་པོ་དེ་ག་འདྲ་ཞིག་སྡུག་བསྔལ་ཟེར་དུས་ལས་དང་ཉོན་མོངས་ཀྱི་གཞན་དབང་སོང་ཡ་དེ་ལ་སྡུག་བསྔལ་ཕྲ་ཤོས་དེ་རེད། ལས་དང་ཉོན་མོངས་པ་གི་གཞན་དབང་ཡིན་བསྡད་པ་ཅིག་ང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་ཟེར་ཡ་དེ་ལ་སྡུག་བསྔལ་ཆེད་དུ་ཚོར་གི་མ་རེད་བ། བྱས་ཙང་ད་ལྟ་ཨ་ལས་ར་འཕྲོད་པ་ལ་ང་ཚོ་ད་ག་རེ་ལབ་དགོས་རེད། རྨང་གཞི་འདྲ་དེ་སྡུག་བསྔལ་སྐོར་དེ་ཅིག་ང་རང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་བསམ་བློ་འགྲོ་ཕྱོགས་དེ་ཅིག་ཤེས་དགོས་འདུག་ཨ་ནི་རིམ་པ་གཉིས་པ་དེ་ལ་ང་ཚོ་སྡུག་བསྔལ་ནང་ལ་ཚུད་སྟངས་དེ་ག་རེ་རེད། དེ་ཅིག་གོ་བ་ཡག་པོ་ཅིག་རག་དགོས་ཀྱི་འདུག་དེ་ཡིན་དུས། ང་རང་ཚོ་ནམ་རྒྱུན་རྒྱུན་གཏན་ལ་ཡ་ལུས་དང་སེམས་གཉིས་ཡོད་རེད། ལུས་ཀྱི་ཐོག་ལ་ཡ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ད་བློ་སྦྱོང་སྤྲད་དགོས་ཀྱི་མ་རེད། ག་གེ་བཅིང་གི་མ་རེད། མི་ཚང་མ་གིས་དོ་སྣང་བྱེད་ཀྱི་རེད། ཁོ་ཚ་བ་ཚིག་སོང་ན་རླུང་འཁོར་བཏང་ཡ་རེད། འཁྱག་སོང་ན་དུག་ལོག་གོན་ཡ་རེད། ལྟོགས་སོང་ན་ཁ་ལག་ཟ་ཡ་རེད། གཟུགས་པོ་དེ་ཁོ་རྔུལ་ནག་འདུག་ན་ཕར་བཀྲུ་ཡ་རེད། ཨ་ནི་ན་ཚ་ན་སོང་ན་སྨན་ཟ་ཡ་རེད། ད་སྣ་མིན་སྣ་ཚོགས་བྱས་ནས་ལུས་ལ་དོ་སྣང་དེ་རྒྱ་ཆེན་པོ་ཞིག་སྤྲད་དགོས་ཡོད་རེད་ད། དེ་ཁོ་རྒྱུན་ལྡན་འདྲ་ཅིག་རེད། འཛམ་བུ་གླིང་ཡོངས་སུ་རྫོགས་པ་དེ་རེད། དེང་དུས་ཚན་རིག་པ་ཡིན་ན་ད་ག་རེད། དེ་གི་ལུས་ཀྱི་འཕྲོད་བསྟེན་སྐོར་ཞེ་པོ་རྒྱ་ཆེན་པོ་ཡར་རྒྱས་ཕྱིན་བསྡད་ཡོད་རེད། ག་ཅེ་ཅེ་གང་ཚང་ཅིག་ད་གཏན་གྱི་བདེ་བ་འདྲ་ཐོབ་རྒྱུ་ཡོད་ན་ཐོབ་རན་པ་སོགས་འདྲ་ཆགས་བསྡད་ཡོད་རེད་བ། ང་རང་ཚོ་ཡ་མི་རབས་ནས་མི་རབས་ནས་མི་རབས་ནས་ཕར་ལུས་ཀྱི་ཐོག་གི་ཅིག་སྡུག་བསྔལ་སེལ་ཡ་དང་ལུས་བདེ་སྐྱིད་ཡོང་ཡ་གི་དོན་དག་ལ་དཔེ་བརྗོད་ནས། གང་ས་ཅི་ཐད་ནས་ཕྱི་དཔལ་འབྱོར་ད་ཞེ་པོ་ཅིག་བྱེད་རྒྱུ་མེད་ན་མ་འདི་སླེབས་ཡོད་རེད། ད་དེ་ལྷག་པ་ཅིག་སླེབས་ན་ཡང་ད་ག་རེ་ག་སྡུག་བསྔལ་ངོ་ཕར་འགྲོ་ཡ་རེད་མ་གཏོགས་ཡོད་མ་རེད་ད། སྡུག་བསྔལ་སྐོར་ཅ་ལོ་རྒྱག་ཡ་མ་གཏོགས་སླེབས་ཡོད་མ་རེད་བ། ད་ལུས་ཀྱི་སྐོར་ལ་དོ་སྣང་དེ་ག་ཚོད་བྱེད་དེ་རེད་དེ། ང་ཚོ་ཁྱད་མཚར་པོ་ཞེ་པོ་ཡོད་རེད། དེ་ལུས་དེ་གནས་སྐབས་ཅིག་རེད་མ་གཏོགས། སེམས་ནང་བཞིན་གྱི་གནད་འགག་ཆེན་པོ་ཡོད་མ་རེད་ད། ཚེ་འདི་གི་ལུས་ཚེ་གཅིག་གི་རེད། སེམས་ཟེར་མཁན་དེ། གལ་གནད་ཆེ་ཤོས་དེ་ཆགས་དེ་རེད་དེ། ང་ཚོས་བདག་པོ་ཁྱོན་ནས་རྒྱག་གི་མ་རེད། དོ་སྣང་ཅི་ཡང་བྱེད་ཀྱི་མ་རེད། ལུས་སྒང་ལ་ག་ཚོད་ཅིག་བྱས་པ་ཡིན་ནའི་དེ་ཙམ་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད། སེམས་དེ་ལ་བློ་སྦྱོང་ཅིག་སྤྲད་པ་ཡིན་ན། ཨ་ནི་རྦད་དེ་ཁོ་རང་ཡོན་ཏན་ཅིག་སླེབས་སོང་ན། ཐར་པའི་གོ་འཕང་ཅིག་ཐོབ་སོང་ན། སྟོང་ཉིད་རྟོགས་སོང་ན། སྙིང་རྗེ་སྐྱེས། བྱང་ཆུབ་ཀྱི་སེམས་དེ་ཚོ་ཕྱུག་པོ་ཅིག་ཆགས་སོང་ན། ཨ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ། དེ་ཡང་གནས་སྐབས་ཙམ་མ་ཡིན་པར་སྐྱེ་བ་ཚེ་རབས་མང་པོ་ལ་བེད་སྤྱོད་བཏང་རྒྱུ་ཡོད་འགྲོ། སྐྱེ་བ་རྗེས་མ་ལ་ཁེལ་འགྲོ་ཡ་དེ་སེམས་ཀྱི་སྟེང་གི་ཡོན་ཏན་དེ་རེད་བ། ལུས་དེ་ག་ཚོད་སྤུངས་བྱས་ཚང་མ་བཞག་ཡ་རེད་བ། ཡིན་ནའི་དེ་ལ་དོ་སྣང་ཞེ་པོ་ཅིག་སྤྲད། དགོས་དངོས་གནས་དངོས་ཡོད་གནས་ཚུལ་ལ་དགོས་ཡ་ངོ་མ་དེ་སེམས་དེ་རེད། དེ་ལ་དོ་སྣང་སྤྲད་ཀྱི་མ་རེད། ང་ཚོ་སུ་ཡ་དེ་དོ་སྣང་སྤྲད་མཁན་ཧ་ཅང་ཉུང་ཉུང་རེད། སེམས་ཀྱི་སྡུག་བསྔལ་དེ་མྱོང་དེ་རེད་མ་གཏོགས་སེམས་ལ་ཕར་ཅིག་བློ་སྦྱོང་སྤྲད་མཁན་དང་རྟོག་ཞིབ་བྱེད་མཁན་དང་ཁོ་ལ་བྱ་ར་བྱེད་ཡ་དང་ཁོ་ལ་བདག་པོ་རྒྱག་ཡ་དང་ཁོ་ལ་བཟོ་ལྟ་སྤྲད་ཡ་དང་ཁོ་འཚོ་ཡ་དང་། ཁོས་ག་རེ་བྱེད་ཀྱི་ཡོད་མེད་དང་། ཁོ་གི་སྟེང་དུ་ཉོན་མོངས་ག་རེ་ཡོང་གི་ཡོད་མེད་དང་། རྩ་བ་ནས་བྱེད་ཀྱི་ཡོད་མ་རེད། དེ་ནི་ང་ཚོ་དེ་སེམས་དེ་རྒྱ་ཡན་ལ་ཕྱིན། ཨ་ནི་ཉོན་མོངས་དབང་དུ་སོང་། ཉོན་མོངས་84000་གང་ག་ཡར་ཟིན་བྱས་དེ་ནས་སོ་སོ་དེ་ན་ཡོད་པ་དེ་ཚོར་གྱི་ཡོད་མ་རེད། སེམས་དེ་ག་རེ་གི་གཡོག་པོ་ཆགས་བསྡད་པ་དེ་ཤེས་ཀྱི་ཡོད་མ་རེད་བ། ད་སེམས་ལ་བརྟག་དཔྱད་ཡག་པོ་བྱས་པ་ཡིན་ན་ཨ་ནི་སེམས་ཀྱི་སྟེང་དུ་ཅིག་བྱས་པ་ཡིན་ན་ཨ་ནི་སེམས་ནང་ལ་ག་རེ་འདུག་ཟེར་དུས་ག་ཨ་ནི་འདོད་ཆགས། འདོད་ཆགས་ལ་རྣམ་སྨིན་སྣ་ཚོགས་ག་རེ་ག་རེ་འདུག་ཨ་ནི་ཞེ་སྡང་ག་རེ་འདུག་ཞེ་སྡང་གི་རིགས་ག་ཚོད་འདུག་ཕྲག་དོག་འགྲན་སེམས། སེམས་ཀྱི་འདོད་ཆགས་ཀྱི་རིགས། ཞེ་སྡང་གི་རིགས། གཏི་མུག་གི་རིགས། ཉོན་མོངས་84000་ཟེར་གྱི་གྲངས་ཀ་རྒྱ་ཆེ་བ་བརྒྱབ་ན། ཚུར་བསྡུས་བྱས་ན་ཉོན་མོངས་དུག་གསུམ། ད་སེམས་འདི་ལ་བྱས་ཙང་འདི་བྱ་ར་མ་བྱས་པ་ཅིག་ཁོ་བདག་པོ་མ་བྱས་ཅིག་ཁོ་མ་འཚོ་བ་བྱས། ཁོ་རྒྱ་ཡན་དུ་བཏང་། དེ་ནས་སེམས་ཀྱི་སྟེང་དུ་ཉོན་མོངས་པ་ག་ཚོད་བྱུང་ན་དེ་ཚོ་གི་ཁ་ལ་རང་ཉན་བཞག་པ་རེད། ད་ང་ཚོ་འདོད་ཆགས་ཀྱིས་ག་རེ་ལབ་ན་དེ་ཕྱོགས་ལ་རྒྱུག་བཞག་པ་རེད། འདོད་ཆགས་ཀྱིས་ག་རེ་ཟ་ཤོག་ཟེར་ན་ཟ་བཞག་པ་རེད། ག་རེ་གོན་ཤོག་ཟེར་ན་གོན། འདོད་ཆགས་ཀྱིས་ག་རེ་འདྲ་ཅིག་བཀའ་གནང་སོང་ན་ལ་ལགས་སོ་ཟེར་ནས་ད་རྒྱུག་བཞག་པ་རེད། ད་ལྟ་བར་དུ། དེ་ནས་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་བ་རེད། ད་འདོད་ཆགས་ཀྱི་དོན་དག་གང་ག་སྒྲུབ་དགོས་ན་ང་ཚོ་ལ་དཀའ་ངལ་ཧ་ཅང་ཆེན་པོ་དེ་འཕྲད་ཡོང་གི་རེད། ད་ག་ནང་བཞིན་ཞེ་སྡང་གི་མང་པོ་ཅིག་སླེབས། ཞེ་སྡང་དང་ཕྲག་དོག་དང་འགྲན་སེམས་དང་ཁྲོ་བ་དང་འཚིག་པ་ཟེར་ནས་ཞེ་པོ་མང་པོ་ཅིག་རེད། དེ་ཚང་མ་གི་ཁ་ལ་ཉན་བཞག་པ་རེད། ད་སེམས་བདག་པོ་མ་བྱས་ཡ་ཡིན་ཙང་། སེམས་དེ་ག་རེ་ནས་ཚུད་དེར་ཁོང་ཁྲོ་གི་ག་རེ་ལབ་ཟེར་ན་ལབ། ག་རེ་བྱས་ཤོག་ཟེར་ན་བྱས། དེ་ནས་མགོ་ལོག་ཆེ་ཡ་ཟེར་དུས་བཙོན་ཁང་ནང་སླེབས་འགྲོ་དགོས་རེད། ད་སེམས་ཀྱི་ཁོང་ཁྲོ་གི་བཅད་ཡོད་རེད་ཅེས་བཅད་ཡ་དེ། དེ་ཚོད་འཛིན་བྱེད་མ་ཤེས་པ་བྱས། དེ་ལ་བཟོ་ལྟ་སྤྲད་མ་ཐུབ་པ་བྱས། དེ་གི་ཁ་ལ་ཉན། དེ་གི་གཡོག་པོ་རྒྱུག་དེ་འཁོར་བའི་བཙོན་ར་ཟེར་དེ་རེད། ག་རེ་གི་བཙོན་ཁང་ཟེར། ཁོང་ཁྲོ་གི་བཙོན་ཁང་ནང་། འདོད་ཆགས་ཀྱི་བཙོན་ཁང་ནང་། འགྲན་སེམས། ཕྲག་དོག་ད་ཉོན་མོངས་84000་གི་ག་རེ་བྱེད་བྱེད་རེད་དེ་ཁོ་བེད་སྤྱད་ནས། རང་དབང་ར་དེ་ཆ་ཚང་བྱས། ང་ཚོ་དེ་གི་གཞན་དབང་ལ་སོང་། དེ་བྱས་པ་ཡིན་ད་ང་ཚོ་སྡུག་བསྔལ་སྣ་ཚོགས་དེ་ཆུ་གི་གཉེར་མ་བཞིན་དུ་དབྱར་ཁ་གི་ཆར་པ་བབས་པ་ནང་བཞིན་ཡོང་ཡ་དེ་དེ་གིས་བཟོས་བཞག་པ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱག་ཟེར་དུས་སྒང་ད་དེ་སེམས་ལ་དབྱེ་འབྱེད་ཅིག་བཏང་སྟེ། དེ་འདྲ་ཡོད་ཙང་སེམས་ནང་ལ་ཉོན་མོངས་ག་ཚོད་པ་གང་ག་ངོས་ཀྱིས་ཟིན། ཁོང་ཚོ་གི་བྱེད་ལས་ག་རེ་རེད། ངོ་བོ་ག་རེ་རེད། དམིགས་པ་ག་རེ་རེད། རྣམ་པ་ག་རེ་རེད། ཁོང་ཚོ་གི་བྱེད་ལས་ང་ཚོ་ལ་སྡུག་པོ་སྤྲད་ཀྱི་འདུག་གས། ཡག་པོ་བྱེད་ཀྱི་འདུག་གས། བདེ་སྐྱིད་ཐོབ་ཀྱི་འདུག་གས། ཁོང་ཚོ་ཁ་ལ་ཉན་ཆེན་ཆེན་ནས་ག་རེ་བྱུང་འདུག་འོ་དེ་ཞིབ་འཇུག་བྱས་པ་དེ་ལ་ཨ་ནི་ང་ཚོ་ཆོས་བྱས་ལབ་དགོས་རེད། ཁ་སང་ངས་ཆོས་ཟེར་མཁན་དེ་བཅོས་པ་རེད་ཟིན་པ། བའོ་ཅན་ར་ཅོ་སོ་བཅོས། བསྒྱུར་བཅོས་བཏང་ཡ་དེ། དེ་ལ་སྐུལ་ཚིག་སྦྱར་ནས་ཆོས་ཟེར་ཡ་དེ་རེད། ད་དེ་མིང་ཚིག་དེ་ཡག་པོ་ཞེ་དྲག་བཏགས་ཡོད་རེད། སེམས་ཆོས་ཤོག་ཟེར་དགོས་རེད། ད་དེ་བཅོས་སྟངས་དེ་རེད། ད་སོའི་སྙིང་པོ་ད་གའི་ཉོན་མོངས་པ་གང་ག་ངོས་བཟུང་སོང་ན་ཨ་ནི་སེམས་ལ་གཞི་ནས་བཟོ་ལྟ་སྤྲད་ནས། ཁྱེད་རང་གི་སེམས་ལ་བཟོ་ལྟ་སྤྲད་ནས་འོ་ཡི་ད་ཁྱེད་རང་འདོད་ཆགས་སླེབས་ཡོང་གི་འདུག་ད། འོ་དེ་ལས་ནི། དཔེར་ན་འདོད་ཆགས་སྐྱེ་ཡག་གི་གོ་སྐབས་ཅིག་སླེབས་སོང་ན་དེ་བཀག་ཡ། ཨ་ནི་ཚུར་བཅོས། ཨ་ནི་ཞེ་སྡང་ལངས་ཡག་གི་གོ་སྐབས་ཆ་ཚང་ཅིག་སླེབས་ཡོང་དུས་དེ་ཕར་བཀག་དེ་ཞེ་སྡང་ལངས་ཡག་གི་བྱེད་ཅན་ར་དེ་ངོས་བཟུང་ཚར་རོ་དོ། ད་དེ་གོ་སྐབས་དཔེར་ན་ང་ཚོ་ཆོས་བྱེད་ཟེར་དེར་མི་བསད་ཡག་གི་གོ་སྐབས་ཆ་ཚང་རག་སོང་ན་ད་མི་མི་བསད་ཡ། མི་ལ་སྙིང་རྗེ་སྒོམ། བསམ་ཤེས་བྱེད། སོ་སོ་གི་སྲོག་རྩ་བ་ཆེན་པོ་ཡིན་པ་ནང་བཞིན་གཞན་ཡང་སྲོག་རྩ་བ་ཆེན་པོ་རེད་བསམ་པའི་སྙིང་རྗེ་བརྩེ་བ་གི་ཐོག་ནས་སྲོག་གཅོད་དེ་སྤངས་ཡོང་ན་ཨ་ནི་དགེ་བ་ཆགས་འགྲོ་རེད། ར་ད་ང་ཚོ་ནང་ཆོས་ནང་ནས་སྲོག་གཅོད་སྤང་ཟེར་དེ་རེད། ད་ཕར་ཕྱོགས་སྲོག་གཅོད་ཡག་གི་དུད་འགྲོ་ཡིན་ན་མི་ཡིན་ན་ཁོའི་གི་སྲོག་གི་རིན་ཐང་དེ་ལ་བརྩེ་བ་རིན་ཐང་ཅིག་བཞག་དེ་ཧ་ཅང་རྩ་བ་ཆེན་པོ་ཡིན་པ་ནང་བཞིན་གྱི་དཔེ་ཁོ་ལ་བརྩེ་བའི་དབང་གིས་དེ་ནི་ལྡོག་སྲོག་གཅོད་སྤངས་པ་དེ་ལ་དགེ་བ་ཆགས་པ་རེད། དེ་མ་གཏོགས་པ་ང་མི་བསད་ན་བཙོན་ཁང་ནང་འགྲོ་གི་རེད་དྲན་ནས་མ་བསད་ཡ་དེ་དགེ་བ་མ་རེད། དེ་ཁྲིམས་རེད། དེ་འཛམ་བུ་གླིང་ལ་ཡོད་རེད། ཆོས་ག་ས་ས་ལ་ཡོད་རེད། དེ་ཁྲིམས་དང་དྲགས་ནས་ནི་དེང་སང་ཁྲིམས་ག་ས་དང་ས་གི་ཕྱི་རྒྱལ་དེ་ཚོ་གང་ག་མི་གང་ག་སྨྱོན་པ་ཆགས་བསྡད་དེ་རེད། ཁྲིམས་དེ་མི་འདོད་བཞིན་དུ་སྲུང་དགོས་པ་ཡིན་ཙང་ད། ཨོ་དེ་ཁོང་ཚོ་ཞེ་པོ་ཅིག་དེ་འདྲའི་དཔེར་ན་ང་དེ་བ་ཡོ་རོབ་ལ་ན་ནིང་ཅིག་ཕྱིན་པ་རེད། ཆ་རྐྱེན་ཡག་པོ་ཞེ་པོ་ཅིག་འདུག་རྒས་གསོ་ཁང་ཁག་གཉིས་སུ་ཅིག་ང་ཅིག་ཕྱིན་པ་ཡིན། སྨན་བླ་གཟུངས་སྔགས་དང་འབྲེལ་སྨོན་ལམ་རེ་བྱས་ཅིག་ཕྱིན་པ་ཡིན། རྒད་པོ་རྒན་མོ་ཚང་མ་དེ་རྦད་དེ་ཁོ་རང་སྨྱོན་པ་ནང་བཞིན་རྐྱང་རྐྱང་རེད་འདུག་ང་ཁྲིད་མཁན་དེ་གི་ལར་དེ་ཁོ་ཚོ་ལ་ཅིག་བཀྲ་ཤིས་བདེ་ལེགས་འདྲ་ཟེར་གད་མོ་ཤོར་བྱེད་སྤྱོད་མ་རེད་ད་ས། ད་ག་རང་རྣམ་སྨིན་འགྲོ་གི་རེད་མ་གཏོགས་ཁོ་ཚོ་རླུང་ལངས་རེད་ས། ཨ་ནི་རེད་རེད་འདུག་ཁོ་ཚོ་དཔེ་ཁ་ལག་ཟ་འགྲོ་བྱེད་དེ་ངས་རྨོ་ཁ་ཤས་ཀྱི་འདུག་ཨ་ནི་ཁ་ལག་ཟ་དེ་འདི་ཅིག་གཡོག་མཁན་དེ་ཚོ་གི་སྟེང་གི་རི་དཀར་པོ་འདྲ་ཅིག་བརྒྱབ་དེ་ནི་ཁ་ལག་ཕ་གིར་སྒྲིག་དུས་ཁ་ལག་ཐལ་བ་དང་བཞག་ཚར་དུས་ཁ་ལག་ཁྱེར་མ་འོང་ནས་ཁོ་ཚོ་སོང་ཕར་བཞག་གི་འདུག་ཐ་ལེ་གཡུག་འདུག་དུས་ཚོད་ཏག་ཏག་ཁྲག་ཁྲག་མ་རེད་ན་གཡོག་མཁན་དེར་ཁོས་ཐ་ལེ་གཡུག་འདུག་ངས་ཐ་ལེ་གཡུག་པ་ཅིག་མཐོང་ཚར་ད། རྨོ་ཅིག་ལ་ཐ་ལེ་དེ་བཞག་ཁ་ལག་དེ་ཁ་ཐུག་སྤྲད་མ་ཐུབ། རྨོ་དེ་རླུང་ལངས་ནས་དེ་ཐ་ལེ་དེ་གཡུག་འདུག་ད་ནི་ང་འདྲའི་དེ་གང་གང་ཡ། སྲོག་རླུང་འཕར་དེ་ངན་འདྲ་བུ་སུ་དོ་དེ་ངན་འདྲ་ད་ཅང་ཅང་རེད། ག་རེ་བྱས་ན་དྲན་དུས་ཁོ་ཚོ་གཉིས་ཀྱི་ཆོས་ཉམས་ལེན་ག་གེ་མེད། མི་ཚེ་གཅིག་ལ་ཁྲིམས་སྡུག་ཅག་ཅིག་ནང་ལ་ཁྲིམས་དང་པོ་ཅིག་ནང་ཚུད། ཨ་ནི་མི་ཕན་ཚུན་ཡིད་ཆེས་མེད། ཨ་ནི་ལས་འབྲས་ལ་ཡིད་ཆེས་དེ་མེད། རེ་བ་བཅའ་ས་གི་སྐྱབས་འགྲོ་དེ་མེད། ད་ཁོ་རང་རྒན་གསོ་ཁང་ནས་བསྡད་དུས་སྒང་ལ་ཁོ་རང་གི་པེ་ཤག་དེ་མི་གཞན་དག་གཡོག་པོ་དེ་ཚོར་ངོ་བཅད་མི་འདུག་ཁོར་པེ་ཤག་དེ་ཁོ་ཚོ་ལ་སྤྲད་དགོས་རེད་བ་ད། དེ་བརྩི་གི་འདུག་མ་གཏོགས་གཡོག་མཁན་ལ་སྐྱེས་ནས་ཁོ་ཚོར་བརྩེ་བ་མི་འདུག་བ། དེ་ངས་དྲན་སོང་། ང་ཚོ་བོད་པའི་སྤྱི་ཚོགས་ད་དེ་ཚོ་ཞེ་པོ་ཅིག་ཧང་སང་། ང་ཚོ་ལས་གྲོང་གསེབ་ཅིག་འགྲོ་དུས་སྤོ་མོ་དེ་ཚོ་ག་འདྲ་ཡག་པོ་བསྡད་འདུག་ཁྲིད་མ་དེ་འདྲས་འདྲས་ནས་ཕ། སེམས་ལྷོད་ལྷོད་བྱས་ནས། ང་ཚོ་གཞིས་ཆགས་ནང་གི་སྤོ་མོ་དེ་སྐྱིད་པོ་རེད་འདུག་ད་བས། དངོས་གནས་རེད་འདུག་ཕ་ཞི་ལྷིང་པོ་སྐད་ཆ་བཤད་ན་ཡང་ལྷོད་ལྷོད། ཧང་སང་ཡ་སྐྱིད་པོ་རེད་འདུག་ད། ངས་ཁོ་ཚོ་སྐབས་དེ་དུས་ལབ་ཡིན། ཁོ་ཚོ་ས་ཨ་ད་ལུང་པ་ན་བསྡད་དུས་དེ་དཔེ་སྡུག་ཅག་ཡོད་རེད། རྒན་འཁོགས་ཆགས་ན་ང་ཚོ་གཞིས་ཆགས་འདྲ་དང་བོད་འདྲ་ཅིག་མ་སླེབས་ན་ཨ་རི་ཁོར་བརྟེན་ས་ཡོད་མ་རེད་ཟེར། ངས་ཁོ་ཚོ་ལབ་ཡིན། ཁྱེད་རང་ཚོ་དེ་ནི་དེ་འདྲ་བྱེད་དགོས་མ་རེད། ཁོ་ཚོ་ལ་དཔེ་བལྟ་དགོས་ཡ་ག་རེ་འདུག་ལུང་པ་དེ་ནང་ལ་ཡ་ཨ་ནི་མིག་དཔེ་ཅིག་བསྟན་ནས་རྒན་གསོ་ཁང་ནས་འཛུལ་ཨ་ནི་འཁོར་ལོ་ཅིག་བསྐོར་ཁྲིད་མ་ཅིག་འདྲེས་སེམས་བག་ཕེབས་པོ་སྐྱིད་པོ་བྱས་བསྡད་ཤོག་འདུག་ཁོར་ཡུག་ཁང་ཁང་འཇང་དེང་དེ་བཟོ་གི་རེད་ཟེར་ཡིན། ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་ལ་བརྟེན་ནས་འདི་འདྲ་ཡོད་ད་ཨ་ཟེར་ནས་འཁོར་ལོ་ཅིག་བསྐོར་ནས་ཁྲིད་མ་ཅིག་འདྲེས་མི་ཚོ་ལ་གུས་ཞབས་བྱས་སྨོན་ལམ་བརྒྱབ་དེ་འདྲ་བྱས་ད་ནི་མི་གཅིག་གིས་མི་མང་པོ་ལ་བདེ་སྐྱིད་སྤྲོད་ཐུབ་ཀྱི་རེད། འོ་དེ་འདྲ་ཟེར་ནས་ལབ་རྒྱུ་བྱུང་། དངོས་གནས་རེད། ང་རང་ཚོ་ང་ཚོ་མ་བརྟག་མ་དཔྱད་རེད་མ་གཏོགས་ཆོས་ཀྱི་བཀའ་དྲིན་ལས་བོད་པའི་གི་སྤྱི་ཚོགས་འདི་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པ་དེ་སྐལ་བ་བཟང་པོ་རེད་ཤག་དེ་རེད་རེད་འདུག་བ། ད་དེ་ངས་དེ་ལབ་ཡིན་པ། ད་ང་ཚོ་དེ་བྱས་ཙང་ཉོན་མོངས་ཀྱི་གཞན་དབང་ལ་སོང་བསྡད་པ་དེ་ལ་སྟངས་འཛིན་ཁྱོན་ནས་བྱེད་མ་ཐུབ་པ་ཡིན་ཙང་སྡུག་བསྔལ་ཆགས་པ་རེད། ད་གིན་ངས་ཞུས་མ་ཐག་པ་དེ་རེད། སོ་སོ་སྡུག་བསྔལ་ནང་ལ་ཚུད་བསྡད་པ་དེ་སྡུག་བསྔལ་གྱི་གཞན་དབང་ཡིན་པ་དེ། ཨ་ནི་ཉོན་མོངས་པ་དེ་ཚོ་ངོས་བཟུང་། ད་དེ་ནང་ལ་སེམས་མ་བཏང་ཡ་དེ། ད་གིན་ངས་སྲོག་གཅོད་སྤངས་པ་ཟེར་དེ་ངས་ལབ་གི་འདུག་བ། སྲོག་གཅོད་སྤང་ཟེར་དུས་འབུ་ཅིག་བསད་གྲབས་བྱས་ན་བསད་ཡག་གི་ཉེན་ཁ་སླེབས་ཡོང་དུས། ཨ་མི་བསད། འབུ་བསད་ན་སྡིག་པ་ཡོད་རེད། སྙིང་རྗེ་ཁོ་སྲོག་ཤོར་འགྲོ་རེད་བསམ་ནས་བརྩེ་བ་ཅིག་གི་སྒོ་ནས་བཀག་དགོས་རེད་ད། དེ་ནི་སྲོག་གཅོད་སྤངས་པའི་ཕན་ཡོན་ཆེན་པོ་ཞིག་སླེབས་ཡ་ཡོད་རེད། བསམ་བློ་ཡག་པོ་བཏང་དང་། ང་རང་ཚོ་སྲོག་མ་ཤོར་ཡའི་དོན་དག་ལ་ལག་པ་བཅད་དགོས་ན་བཅད་བཞག་དགོས་འདུག་བ། སྨན་ཁང་ནང་ཨའོ་ད་ཁྱོད་རྐང་པ་འབག་ན་མ་གཏོགས་སྲོག་ལ་ཉེན་ཁ་འདུག་རྐང་པ་འབག་བཅུག་དགོས་རེད་བ། ཨོ་ད་ལག་པ་དེ་འབག་ན་མ་གཏོགས་དེ་ལ་དུག་ཁྱབ་ཚར་འདུག་ཉེན་ཁ་འདུག་ཟེར་ན་འབག་རྐྱང་རེད་བ་ད། སོ་སོ་སྲོག་མ་ཆད་ཡ་དོན་དག་ལ་ལག་པ་རྐང་པ་གང་ག་བཅད། དཔལ་འབྱོར་གང་ག་འགྲོ་སོང་བཏང་ཐུབ་དགོས་རེད་བ། ད་གཞན་དག་ཅིག་གི་སྲོག་བཅད་དུས་ག་གེ་དྲན་གི་ཡོད་མ་རེད་ད། ཟ་ཡ་ཅིག་གི་དོན་དག་ལ་སྲོག་བཅད་ཡ་ཞེ་པོ་ཅིག་རེད་བ། མི་ཡིན་ན་དེ་རེད་བ། བྱས་ཙང་སོ་སོ་སྲོག་གི་རིན་ཐང་ག་ཚོད་བརྩི་དགོས་འདུག་དེ་ཕར་དཔག་དགོས་རེད། ད་ཕར་ཕྱོགས་སེམས་ཅན་ལ་དེ་གི་སེམས་ཅན་སྲོག་རྩ་བ་ཆེན་པོ་བྱེད་དགོས་རེད། སྙིང་རྗེ་ད་དེ་སྔོན་སྲོག་ལ་ཐུག་ན་ཡང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་ན་སྲོག་གཅོད་སྤངས་ཟེར་དེ་རེད། ཨ་ནི་དགེ་བ་རེད། སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་སྲོག་གཅོད་སྤངས་པ་ཡིན་ན། ཨ་ནི་ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཆགས་འགྲོ་རེད་བ། དེ་འདྲ་མ་གཏོགས་པ་ཡང་ངས་སྲོག་བཅད་མིན། སྲོག་བཅད་ན་ཡང་ཀྱི་ཁྲིམས་ལས་འགལ་རེད་ཟེར། ང་བཙོན་ཁང་ནང་འགྲོ་གི་རེད་དྲན་ན་དེ་ཁྲིམས་ད་གེ་ཟེར་ཡ་དེ་ཁྲིམས་དེ་རེད། དེ་ཁྲིམས་རེད། དེ་འཛམ་བུ་གླིང་གང་ག་དཀྲུགས་འདོད་ཡོད་ར་དེ། དེ་སྲོག་མི་བཅད་ཡག་གི་ནང་བསྡད་དུས་རེད། དེ་ཁོ་དེ་ཕན་ཐོགས་གང་བྱུང་ཡོད་མ་རེད། ཆོས་ཕར་གཡུག་ཞོག་བཟང་སྤྱོད་ཆགས་གི་མ་རེད། ཁོ་བསད་ན་ང་བཙོན་ཁང་ནང་འགྲོ་གི་རེད། ངས་བསད་གི་མིན་ཟེར་ཡ་དེ་བཟང་སྤྱོད་ཡོད་མ་རེད་དེ། རེད་བ་ད་དེ། འོ་དེ་ཁོ་དེ་འདྲ་ཡིན་ཙང་ང་ཚོ་སྲོག་གཅོད་སྤང་སྟངས་འདྲ་དེ། བྱས་ཙང་ངས་ད་སྔས་ལ་ཡང་ང་ཚོ་སྡུག་བསྔལ་ར་འཕྲོད་དགོས་ཡ་གི་སེམས་དེ་ང་ཚོ་བརྟག་དཔྱད་བྱས་ནས་འཚོ་བསྡད་པ་དེ་ལ་སྒོམ་བྱས་ས་ཁ་སང་ཞུས་ཡིན་པ། སེམས་ལ་སེམས་ནི་འཇོག་ཕྱིར་དང་། ཆོས་རབ་རྣམ་པར་འབྱེད་པའི་ཕྱིར། ཞི་གནས་དང་ནི་ལྷག་མཐོང་ཡིན་གསུངས་རེད། ད་མདོར་བསྡུས་ན་སྒོམ་ཡ་མང་པོ་ཡོད་རེད། དབུགས་འབྱུང་རྔུབ་སྒོམ་ཡ་ཡོད་རེད། ད་ང་ཚོ་སང་ན་ནི་སྒོམ་དངོས་གནས་ཀྱི་འགོ་བཙུགས་དུས་རིམ་པས་ཁྲིད་ཡོང་གི་རེད། དབུགས་འབྱུང་རྔུབ་སྒོམ་ཡ་ཡོད་རེད། ལྷ་སྐུ་སྒོམ་ཡ་ཡོད་རེད། ཕྱག་མཚན་སྒོམ་ཡ་ཡོད་རེད། ཡི་གེ་སྒོམ་ཡ་ཡོད་རེད། སོ་སོ་གི་ལུས་སྒོམ་ཡ་ཡོད་རེད། སེམས་སྒོམ་ཡ་ཡོད་རེད། དངོས་གནས་ཡག་ཤོས་དེ་སོ་སོ་སེམས་བྱ་ར་བྱས་ནས་འཚོ་བསྡད་པ་དེ་ལ་སྒོམ་ཡག་ཤོས་ཆགས་ཀྱི་རེད། སོ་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 བྱ་ར་བྱས་ནས་ཁ་སང་ངས་ལབ་ཡིན་པ། ལུག་རྫི་བྱེད་ཀྱི་ལུག་འཚོ་གི་རེད་བ། ལུག་ག་རེ་འགྲོ་གི་འདུག་ཚང་གི་འདུག་མི་འདུག་ག་རེ་བྱེད་ཀྱི་འདུག་སྤྱང་ཀི་ཡོང་གི་འདུག་མི་འདུག་དེ་འདྲ་བྱས་ནས་ང་ཚོ་གི་སེམས་དེ་ལུག་རྫི་བྱེད་ཀྱི་ལུག་འཚོ་བ་ནང་བཞིན་སོ་སོ་གི་སེམས་ནང་ལ་ཡ་ཁ་ཕྱོགས། སེམས་ཉོན་མོངས་པ་ཕྱོགས་ལ་ག་རེ་འགྲོ་གི་འདུག་དགེ་བ་ཕྱོགས་ལ་ག་རེ་འགྲོ་གི་འདུག་སེམས་དེ་མ་རུངས་པ་ག་རེ་བྱེད་ཀྱི་འདུག་ག་ཕྱོགས་འགྲོ་འགྲོ་བྱེད་ཀྱི་འདུག་ག་ཚོད་འགྲོ་གི་འདུག་བྱ་ར་བྱས་བསྡད་པ་དེ་ལ་བྱ་ར་ཟེར་དེ་རེད། ཨ་ནི་སེམས་འཚོ་བསྡད་པ་དེ་ལ་ད་ཡག་ཤོས་ཆོས་བྱེད་ཟེར་ད་ཆགས་དགོས་རེད། བཅོས་ཡ་དེ། སྒོ་གསུམ་གྱི་ནང་ནས་དང་པོ་སེམས་དེ་བཅོས་ཀྱི་རེད། ལུས་དང་ངག་གཉིས་དེ་བཅོས་ཡ་དེ་ཏོག་ཙམ་ཡོང་གི་རེད། སྟབས་བདེ་པོ་ཡོང་གི་རེད། ཡིན་ནའི་སེམས་བཅོས་ཡ་དེ་ཁག་པོ་ཡོད་རེད། སེམས་འཆོས་པའི་སྒོ་ནས་ལུས་ངག་གཉིས་དེ་འཆོས་སོང་ན་ཡག་ཤོས་དེ་ཆགས་དགོས་རེད། སེམས་དེ་ཡ། ང་ཚོ་གི་སེམས་བཅོས་པ་ལ་ཡང་ཉོན་མོངས་པ་ངོས་མ་བཟུང་ན་དེ་ལ་བཅོས་སྟངས་ཤེས་ཀྱི་མ་རེད། ཁ་སང་ལབ་ཡིན་པ་ངས། སྡུག་བསྔལ་གྱི་ངོས་ཟིན་ནས་བློ་སྦྱོང་དེ་མ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་ལ་གཡོལ་ཤེས་ཀྱི་མ་རེད། སྡུག་བསྔལ་ངོས་བཟུང་ཐུབ་ཀྱི་མ་རེད། ཉོན་མོངས་ངོས་མ་བཟུང་ན་ཉོན་མོངས་ལ་གཡོལ་ཤེས་ཀྱི་མ་རེད་བ། ཉོན་མོངས་ཁ་ཤས་དགེ་བ་ཡིན་དྲན་བསྡད་ཡོད་རེད། ང་ཚོ་ནང་པ་གི་ཉོན་མོངས་ཡིན་ཟེར་ཕྱི་རོལ་པ་ཁ་ཤས་དགེ་བ་བརྩི་བསྡད་ཡོད་རེད། འོ་དེ་འདྲའི་འཁྲུག་བསྡད་ཀྱི་མང་པོ་ཡོད་རེད། དེ་ཡིན་ཙང་ང་ཚོ་སྡུག་བསྔལ་ཤེས་པ་བྱ་ཟེར་ཡག་གི་སྡུག་བསྔལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན། སྡུག་བསྔལ་མདོར་བསྡུས་ནས་བཤད་པ་ཡིན་ན་སྡུག་བསྔལ་གསུམ་གསུང་གི་རེད། ད་ང་ཚོ་སྐྱབས་འགྲོ་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་དང་པོ་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། རང་གི་སྟེང་གི་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། རང་གི་སྟེང་གི་སྡུག་བསྔལ་ཡག་པོ་ར་འཕྲོད་ན་ནི་གཞན་སེམས་ཅན་གཞན་ལ་ཕར་ཁ་སྤོ་འགྲོ་དུས་ནི་སྙིང་རྗེ་ཆགས་ཀྱི་རེད། རང་སྟེང་ནས་སྡུག་བསྔལ་ཡག་པོ་ཅིག་ངོས་མ་བཟུང་ན། ངེས་འབྱུང་ཡག་པོ་ཅིག་མ་བྱས་ན། ཨ་ནི་ཕར་ཁ་ཕྱོགས་ནས་སྙིང་རྗེ་ཡོང་གི་མ་རེད། སྙིང་རྗེ་ཡོང་གི་མེད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཡོད་མ་རེད། དེ་ཡིན་ཙང་དང་པོ་རང་སྟེང་གི་སྡུག་བསྔལ་དེ་རིམ་པས་རིམ་པས་རིམ་པས་མར་སྡུག་བསྔལ་ངོས་བཟུང་དགོས་རེད། ཚེ་འདི་གི་སྡུག་བསྔལ་ད་གིན་བཤད་ཡ་དེ་ཚོ་ངོས་བཟུང་མི་དགོས་པ་བྱས་ཏེ་ཚ་བ་ཕར་སེལ་ཡ་དང་གྲོད་ཁོག་ཤེས་ཟེར་དེ་གི་སྡུག་བསྔལ་དེ་མྱོང་བསྡད་ཡོད་རེད་བ། ད་སྡུག་བསྔལ་གཙོ་བོ་གཅིག་ག་རེ་རེད་ཟེར་ན་ང་རང་ཚོ་སྐྱེ་བ་རྗེས་མ་ངན་སོང་ལ་འགྲོ་ཡ་གི་སྡུག་བསྔལ་གཅིག་ཤིང་། དེ་ལ་སྐྱེས་བུ་ཆུང་ངུའི་སྐབས་ཀྱི་སྡུག་བསྔལ་དེ་བྱས། དེ་ལ་ཐར་འདོད་ཀྱི་བློ་གཅིག་བྱས། རང་ཉིད་རེད་ད། སོ་སོ་རེད་ད་དང་པོ། ད་དེ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ཙམ་ལ་སྐྱེས་པ་ཡིན་ན་སྡུག་བསྔལ་མི་བཟོད་པ་ཡོད་པ་ཅིག་གཅིག་ཤིང་རག་གི་ཁྲོད་འཇིགས་སྐྲག་ཅིག་སྐྱེས་ཤིང་ན། ཨ་ནི་སྐྱབས་འགྲོ་གི་རྒྱུ་གཅིག་རེད་ཡང་། བྱང་ཆུབ་སེམས་སྒོམ་པའི་སྐབས་སུ་ཡང་སྙིང་རྗེ་སྐྱེ་ཡག་གཞི་གཅིག་རེད། རང་གི་སྡུག་བསྔལ་ངན་སོང་གི་སྡུག་བསྔལ་མི་བཟོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཡང་ངན་སོང་ལ་ཡོད་དེ་ཚང་མ་ལ་ཡང་མི་བཟོད་པ་ཅིག་ཡོང་ཡ་སོ་སོ་རང་སྟེང་ནས་ཡག་པོ་ར་འཕྲོད་དགོས་རེད་ཟེར་རེད། ད་ཡང་སྡུག་བསྔལ་ཡང་རྒྱ་ཆེར་བཏང་ནས་ད་ངན་སོང་གསུམ་ཙམ་དུ་མ་ཟད། ཨ་ནི་བདེ་འགྲོ་ལྷ་དང་མི་དང་དེ་འདྲའི་ཁམས་གསུམ་འཁོར་བ་ག་པ་ལ་སྐྱེས་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་གསུམ་པོ་གང་རུང་གཅིག་གིས་མ་འདས་པ་མནར་བསྡད་ཀྱི་འདུག་བསམ་དེ་ནི་སྐྱེས་བུ་འབྲིང་གི་བསམ་པ་ལ་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་ཤེས་པ་ཆགས་འགྲོ་རེད། ད་སྐྱབས་འགྲོ་ཡང་དེ་ག་ནང་བཞིན་སྐྱབས་འགྲོ་ཚད་མཐོ་རུ་འགྲོ་དགོས་རེད། སྐྱབས་འགྲོ་གི་རྒྱུ་འཇིགས་སྐྲག་དེ་ཆུང་བ་ཡིན་ན་སྐྱབས་འགྲོ་ཡང་ཆུང་བ་རེད། སྐྲག་ས་གི་སྡུག་བསྔལ་དེ་ཆེ་བ་ཡིན་ན་དེ་ལས་སྐྱབས་ཡག་གི་སྐྱབས་འགྲོ་དེ་ཡང་འབྲིང་རེད། སྐྱེས་བུ་འབྲིང་ཟེར་གི་རེད། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་གི་རེད། ད་དེ་ནི་ སྡུག་བསྔལ་ཆེ་ཤོས་དེ་ག་རེ། སྲིད་ཞི་གཉིས་ཀའི་སྲིད་ཞི་གཉིས་ཀ་གི་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད། སྲིད་པ་སྡུག་བསྔལ་མཐའ་དག་མ་ཟད། ཨ་ནི་རང་ཉིད་ཞི་བ་ངས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ཡང་སྡུག་བསྔལ་རེད་ད། ཐེག་པ་ཆེན་པོའི་གང་ཟག་གིས་བཏུས་ཏེ། འོ་སྲིད་ཞི་གི་མཐའ་ལ་སྡུག་བསྔལ་ལས་འཇིགས་སྐྲག་བྱེད་ཤེས་པ་དེ་ལས་ད་སྡུག་བསྔལ་མཐར་ཐུག་པ་དེ་རེད། ད་སྐྱེས་བུ་ཆེན་པོ་གི་སྡུག་བསྔལ་ཟེར་ཡ་དེ་རེད། ད་དེ་ལས་ཐར་འདོད་ཀྱི་སྐྱབས་འགྲོ་དང་གཞན་དེ་ལས་སྐྱོབ་འདོད་ཀྱི་བྱང་ཆུབ་ཀྱི་སེམས། འོ་གཉིས་བྱས་པ་ལ་དང་པོ་སྡུག་བསྔལ་ར་འཕྲོད་ཀྱི་འདུག་བ། དེ་ཡིན་ཙང་ཨ་ལས་ངས་དང་པོ་ངན་སོང་གསུམ་གྱི་སྡུག་བསྔལ་ཟེར་ཡ་དེ་ནང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་ཡོད་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ང་ཚོ་ཡོངས་གྲགས་དེ་རེད། ད་གིན་ཚ་བ་འཕར་ཡ་དང་མགོ་ན་ཡ་དང་སེམས་མི་སྐྱིད་ཡ་ཆགས་ཡ་དང་འཇིག་རྟེན་ཡོངས་གྲགས་འབུ་གྲོག་མ་ཚུན་ཆོད་ངོས་བཟུང་ཐུབ་ཡ་གི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ལབ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ། རྨ་ཅིག་ཡོད་ན་རྨ་དེ་སྡུག་བསྔལ་རེད། དེ་སྒང་ལ་ད་དུང་སུ་པན་ཁུ་བ་ཅིག་རྒྱག་བཞག་ན། ཆུ་ཚ་པོ་ཅིག་བླུགས་ན། སྡུག་བསྔལ་གཉིས་བརྩེགས་ཆགས་སོང་བ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ལབ་དགོས་རེད། ཁོ་གཉིས་ལབ་དགོས་ཡ་ག་རེ། དང་པོ་ལས་དང་ཉོན་མོངས་ལ་བྱུང་རྒྱུ། ལས་དང་ཉོན་མོངས་ཀྱི་གཞན་དབང་སྡུག་བསྔལ་རྨང་གཞི་ཆགས་བསྡད་ཡོད་རེད། ད་དུང་དེ་སྒང་ལ་ནི་ང་ཚོ་ངོས་བཟུང་ཐུབ་ཡ་གི་སྡུག་བསྔལ་དེ་སླེབས་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་རྨ་ཐོག་ལ་ཚྭ་ཆུ་བླུགས་པ་ནང་བཞིན་དེ་རེད་ལབ་དགོས་རེད། རྨ་ཅིག་ཡོད་ན་སྡུག་བསྔལ་རེད། དེ་སྒང་ལ་ད་དུང་ཆུ་ཚ་པོ་ཅིག་བླུགས་ན་ཡང་བསྐྱར་སྡུག་བསྔལ་ཡིན། སྡུག་བསྔལ་གྱི་སྡུག་བསྔལ་ཟེར་དཔེ་དེ་བཞག་ཡོད་རེད། ད་ཡང་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་ད་ལྟ་འཁྲུག་དེ་རེད། ད་ང་ཚོ་ཚང་མ་ལ་ད་ལྟ་འགྱུར་བའི་སྡུག་བསྔལ་ཟེར་ན་འཇིག་རྟེན་ཡོངས་གྲགས་ཀྱི་ངོས་བཟུང་ཡ་གི་བདེ་བ་དེ་རེད་ད། དེ་གོ་བ་ཡག་པོ་ཅིག་མ་ཆགས་ན་དེང་སང་ཆོས་ལ་སྐུར་པ་བཏབ་མཁན་ཚོ་གིས་དེ་ལབ་ཀྱི་འདུག་བ། ང་རང་ཚོ་འཇིག་རྟེན་ཁམས་ཀྱི་བདེ་སྐྱིད་དེ་ལ་ང་ཚོ་གི་སྡུག་བསྔལ་ལབ་ཚར་འདུག། ད་དེ་སྡུག་བསྔལ་ལབ་ཚར་དེ་དོན་དུ་གཉེར་དགོས་ཡོད་མ་རེད། ཨ་ནི་ང་ཚོ་གང་གི་མེད་པ་ཆགས་པ་རེད་ཟེར་ཏེ་ཁ་ཤས་དེ་འདྲའི་རྩེད་མོ་རྩེ་གི་ཡོད་མེད་མི་ཤེས། ད་ཁོ་འདི་དེ་མཐོང་སྲིད་ཀྱི་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཏེ་འཇིག་རྟེན་ཡོངས་གྲགས་ཀྱི་ད་ལྟ་འཚོ་བ་ང་ཚོ་གི་ང་རང་ཚོ་གི་མྱོང་བསྡད་མཁན་གྱི་འཚོ་བ་བདེ་སྐྱིད་ཀྱི་འདུག་བ། མི་གང་ག་ཧང་སང་ཧོན་ཐོབ་དགོས་ས་གི་བདེ་སྐྱིད་དེ་དངོས་གནས་བྱས་ན་དེ་ལ་ག་རེ་འགྱུར་བའི་སྡུག་བསྔལ་གསུངས་བཞག་རེད། ག་རེ་ཟེར་ན་སྡུག་བསྔལ་ང་རང་ཚོ་ལ་སྡུག་བསྔལ་སྣང་བཞག་རེད་ཚོར་བཞག་རེད་མ་གཏོགས་དོན་ངོ་མ་ལ་ག་རེ་རེད་ཟེར་ན་སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་དེ་རེད། སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་དེ་ལ་ང་ཚོ་བདེ་བ་ལབ་བཞག་རེད། ང་ཚོ་གི་བདེ་བ་ལབ་བཞག་རེད། ང་ཚོ་ལ་བདེ་བ་སྣང་བཞག་པ་རེད། ད་དེའི་ཆེད་དུ་ནི་དེ་ལ་ཆགས། དེའི་ཆེད་དུ་དེ་ནི་ཆགས་སྡང་རྨོངས་གསུམ་དེ་དེ་ནི་སྡུག་བསྔལ་ཆེ་བ་དེ་བཟོས་བཞག་རེད། སྡུག་བསྔལ་དེ་བཟོས་ཡོང་གི་རེད་ཚུར། འགྱུར་བའི་སྡུག་བསྔལ་ཟེར་ག་རེ་རེད་ཟེར་ན། སྡུག་བསྔལ་ཆེ་ཆུང་གཉིས་བརྗེ་པོ་ལོག་ཚང་ཟེར་ན་དེ་རེད་རེད། ཁྱེད་རང་གོམ་པ་སྤོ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 ་འགྲོ་ན་སྡུག་བསྔལ་ཆེན་པོ་ཞེ་པོ་མྱངས་འགྲོ་གི་རེད་བ། འགྲོ་འགྲོ་འགྲོ་སྡུག་བསྔལ་མྱངས་དུས་མར་བསྡད་དུས་སྒང་ལ་བདེ་བ་རེད། ད་སྐྱིད་པོ་འདུག་ཟེར་ནས། ཧང་སང་གི་རེད་བ། ད་མར་འགྲོ་ནི་དཔེ་ཉི་མ་ཉི་ཚེ་ལ་འགྲོ་བཅུག་འགྲོ་བཅུག་འགྲོ་བཅུག་ནི་ཨ་རེ་མི་བསྡད་ན་མར་ཅིག་བསྡད་བཅུག་ན་ད་ཁྱོད་བསྡད་ཤོག་ལབ་ན། ད་ཡིན་ན་བསྡད་ཁ་རག་སོང་བསམ་ནས་དཔེ་སྐྱིད་པོ་ཚོར་གི་རེད། དེ་བདེ་བ་བརྩི་གི་ར་ང་ཚོ། ཚེ་རེད་བ། ད་ལས་ཀ་ཚར་སོང་ཟེར་ཁ་ཅིག་མར་བསྡད་དུས་སྐྱིད་པོ་འདུག་ཟེར་བདེ་བ་ལབ་གི་རེད་བ། དེ་ག་རེ་བྱས་རེད་ཟེར་ན། ད་གིན་འགྲོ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 ་བྱེད་ཡག་གི་སྡུག་བསྔལ་ཆེན་པོ་དེ་མར་ཆུང་ཆུང་ཆགས་ཡག་གི་མཚམས་དེ་རེད། ཡང་སྡུག་བསྔལ་གཞན་དག་ཅིག་འགོ་བཙུགས་གི་ཡོད་རེད། ག་རེ་འགོ་བཙུགས་གི། བསྡད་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 ཡང་སྡུག་བསྔལ་ངོ་འགྲོ་གི་རེད། ཡང་བསྡད་དྲགས་ནས་ཡང་ཡར་ལངས་ན་མ་གཏོགས་ཨར་མི་ཐེག་ཆགས་ཡོད་རེད། ད་གིན་མར་བསྡད་པའི་བདེ་བ་བསྣམས་བསྡད་པ་དེ་སྡུག་བསྔལ་ཆུང་བ་ཅིག་འགོ་བཙུགས། སྡུག་བསྔལ་ཆེ་བ་ཅིག་མར་མེད་པ་ཆགས། སྡུག་བསྔལ་ཆུང་བ་ཅིག་འགོ་བཙུགས་མཚམས་དེ་ལ་ང་ཚོ་བདེ་བ་ལབ་བཞག་རེད། ཡང་ང་ཚོ་གྲོད་ཁོག་ལྟོགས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 ་ནས་ཨར་མི་ཐེག་ནས་སྡུག་བསྔལ་ཆེན་པོ་ཅིག་རེད། ཁ་ལག་ཟ་མ་ཐག་ནས་སྐྱིད་པོ་ཞེ་པོ་ཅིག་ཚོར་གི་རེད་བ། ད་ཡིན་ན་རྒྱལ་སྲས་ལེའུ་18་ཟ་ཡིན་ཟེར་ནས་སྐྱིད་པོ་ཞེ་པོ་ཅིག་ཚོར་གི་རེད་བ། རེད་དེ། དེ་ག་རེ་བྱས་རེད། ཁོ་བདེ་བ་ཚོར་བསྡད་དེ་ང་ཚོ་བདེ་བ་བརྩི་བཞག་རེད་མ་གཏོགས་སྣང་བཞག་རེད་མ་གཏོགས་དོན་ངོ་མ་ལ་ག་རེ་བྱས་རེད། ད་གིན་ལྟོགས་བསྡད་པ་དེ་མར་ཆུང་རུ་འགྲོ་དེ་རེད། ཡང་རྒྱགས་དྲགས་པའི་སྡུག་བསྔལ་འགོ་བཙུགས་ཡོད་རེད། ད་ག་རེད། ཡང་གང་ཚང་ཅིག་ལ་ཟ་ཟ་དེ་ནི་པ་རུ་ཅིག་ལ་མི་ཐེག་ཆགས་འོང་། ད་ཡང་ཕལ་ཆེར་འདི་ཟ་ན་དེ་ནི་ན་ཚ་བཏང་ཡ་འགོ་བཙུགས་རེད་བ། འོ་དེ་དེ་འདྲ་རེད། ཚང་མ་དེ་འདྲ་རེད། དཔེར་ན་ད་སློབ་གྲྭ་འདྲ་ཅིག་སློབ་གྲྭ་འགྲོ་དེ་ཡིན་ན་ད་རྒྱུགས་སྤྲོད་འདྲ་ཅིག་ཞེད་སྣང་ཚ་པོ་ཞེ་པོ་ཅིག་སྐབས་ལ། དེ་ནི་དཔེ་སྡུག་བསྔལ་ཞེ་པོ་ཅིག་ཅིག་ཨ་ནི་རྒྱུགས་སྤྲོད་དེ་ཕར་ཡག་པོ་ཅིག་འཕྲོད། གྲུབ་འབྲས་ཤོག་ལྷེ་ཅིག་མར་སྤྲད། རྒྱུགས་འཕྲོད་ཤག་ཨང་དང་པོ་རེད་ཤག་ཟེར་ན་ཞེ་པོ་ཅིག་དེ་བདེ་བ་ཞེ་པོ་བརྩི་གི་རེད་བ། དེ་ག་རེ་བྱས་རེད། ཁྱེད་རང་རྒྱུགས་སྤྲོད་བྱེད་པའི་སྐབས་ལ་དངངས་སྐྲག་དེ་མར་ཆུང་རུ་འགྲོ་བ་རེད། དེ་དོགས་པ་དེ་མེད་པ་ཆགས་རེད་བ། མ་གཏོགས་གཞན་གང་ཡོད་མ་རེད། ད་དངོས་གནས་དེ་འདྲ་རེད། ད་དངོས་གནས་བྱས་ན་ད་ང་ཚོ་དཔལ་འབྱོར་ཡིན་ན་དེ་འདྲ་རེད། དཔལ་འབྱོར་མ་ཐོབ་མཁན་མི་གཅིག་སྤྲང་པོ་གཅིག་སྤྲང་པོ་གཅིག་ཉི་མ་གཅིག་སྒོར་མོ་ས་ཡ་མང་པོ་གཅིག་ཀ་རོ་ཁ་ཤས་ཐོབ་སོང་ན་ཧང་སང་ཡ་དགའ་གི་རེད་བ་ཁོ། མེད་པའི་སྡུག་བསྔལ་དེ་མར་མེད་པ་ཆགས་རེད་དེ། ཡང་བསྐྱར་ཡོད་པའི་སྡུག་བསྔལ་འགོ་བཙུགས་ཀྱི་རེད། ད་ག་རེད་ཡང་། དཔལ་འབྱོར་ཚད་ལས་བརྒལ་བ་ཡོད་ན་ཡང་དེ་ལ་ཡོད་ན་ཡོད་ན་མི་འགྲིག་སྡུག་བསྔལ་ཅིག་སླེབས་ཀྱི་རེད། བརྒྱ་ཆ་100་སླེབས་ཀྱི་རེད། ཡང་སྡུག་བསྔལ། དཔལ་འབྱོར་ལ་དཔག་པའི་སྙན་གྲགས་མི་ཐོབ། དཔལ་འབྱོར་གཡོག་མི་ཐུབ། དཔལ་འབྱོར་དེ་ནི་བེད་སྤྱོད་བཏང་མ་ཐུབ། ད་གཡོག་པོ་ག་འདྲ་མི་འདྲ། ད་དེ་ད་ཡོད་པའི་སྡུག་བསྔལ་དེ་མཐའ་ཡས་པ་ཡོད་རེད། ད་དེ་ཚོར་གི་ཡོད་མ་རེད། ཡང་ཁོ་རང་ཚོ་གི་ད་ལྟ་དེ་ལ་སྡུག་བསྔལ་འཕྲད་ཀྱི་འཕྲད་ཀྱི་འབད་རྩོལ་བྱེད་ཀྱི་འདུག་བ། ཚང་མ་ལ་གོ་དེ་རེད། དེ་བྱས་ཙང་འདི་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་དངོས་གནས་ཕར་ཡག་པོ་ཅིག་བལྟས་པ་ཡིན་ན། སྡུག་བསྔལ་ཆེ་ཆུང་གཉིས་ཀྱི་བརྗེ་པོ་ལོག་ཚང་རྐྱང་རྐྱང་འདི་ལ་ང་ཚོ་བདེ་བ་བརྩིས་བསྡད་པ་རེད། སྣང་བསྡད་པ་རེད་མ་གཏོགས་དོན་ངོ་ཐོག་ལ་བདེ་བ་རེད་མ་རེད། ད་བདེ་བ་དངོས་གནས་དེ་ག་དུས་ཐོབ་ཀྱི་རེད་ཟེར་ན། སྙིང་རྗེ་ཅིག་སྐྱེས་ན། སེམས་ཅན་ཐམས་ཅད་ལ་དམིགས་པའི་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་གི་སྙིང་རྗེ་དེ་སླེབས་སོང་ན་དངོས་གནས་བདེ་བ་རེད་དེ། ད་དེ་ག་ཚོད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 ་ཆེ་རུ་ཆེ་རུ་འགྲོ་ན་བདེ་བ་མ་གཏོགས་སྡུག་བསྔལ་ངོ་ནམ་ཡང་འགྲོ་ཡ་མ་རེད་དེ། དཔེར་ན་ཨ་མ་གི་བུ་ལ་དམིགས་པའི་བརྩེ་བ་དེ། དེ་ནང་བཞིན་སེམས་ཅན་ཐམས་ཅད་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་སླེབས་སོང་ན། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་ན། ད་དངོས་གནས་གང་དུ་བདེ་བ་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཀྱི་འདུག་བ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་དུ་འགྲོ་བ་ལ། སེམས་ལྡན་སྲིད་ཞིའི་སྒྱིད་ལུག་འགྱུར་ཟེར། ད་ག་ནང་བཞིན་གནས་ལུགས་སྟོང་པ་ཉིད་ཀྱི་རྟོགས། ཆོས་ཐམས་ཅད་སྒྱུ་མ་ལྟ་བུ་མཐོང་། རང་བཞིན་མེད་པར་རྟོགས། ཨ་ནི་ཐར་པའི་གོ་འཕང་དེ་དངོས་གནས་ཡོད་པ་ཅིག་ཟིན་སོང་ན། ད་དངོས་གནས་བདེ་སྐྱིད་གྱ་ནོམ་པ་དེ་རེད། གཏན་གྱི་བདེ་བ་ཟེར་དེ་རེད། ད་དེ་ག་ཚོད་ཡོད་ན་ཁོ་ག་ཚོད་ག་ཚོད་ཡིན་ན་བདེ་བ་ཤུགས་ཆེ་རུ་འགྲོ་བ་ཅིག་མ་སྡུག་བསྔལ་ངོ་འགྲོ་ཡག་གི་གནས་ཁོ་ར་ཡོད་མ་རེད། འོ་དེ་འདྲ་རེད། དཔེར་ན་སོ་སོ་གི་ཨ་མ་གཅིག་གི་བུ་གཅིག་མེད་སོ་མེད་འཇོག་གི་ཨ་མ་གི་བུ་ལ་དམིགས་པའི་བརྩེ་བ་དེ་ག་ཚོད་ཤུགས་ཆེན་པོ་ག་རེ་ཤུགས་ཆེན་པོ་བྱས་ན། བརྩེ་བ་ག་ཚོད་ཤུགས་ཆེར་བྱས་ན། ཨ་ནི་སེམས་ལ་བདེ་སྐྱིད་མ་གཏོགས་ཡོད་མ་རེད་དེ། ཁོ་རང་མ་ཚད་ཁོ་རང་ཁོར་ཡུག་ཚང་མ་ལ་སྐྱིད་པོ་བཟོ་གི་རེད། ང་ཚོ་ཁྱིམ་ཚང་གི་སྐྱིད་པོ་བཟོ་བ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་མ་དང་པ་ཕ་དེ་སེམས་དགའ་ལྷང་ལྷང་བཟོ། སེམས་དགའ་སང་ད་ག་ཟེར་གྱི་མཁན་མ་ཡིན་པ་དཔེ་ཕན་སེམས་སྒོ་ནས་སེམས་དགའ་བ་ཅིག་སྐྱེས་ན། ད་མི་ཚང་ཞེ་པོ་སྐྱིད་པོ་ཡོད་རེད་ད། ཟ་ཡ་འཐུང་ཡ་མེད་ནའི་སྐྱིད་པོ་ཡོད་རེད། པཱ་ལགས་དེ་འཁྲིས་ལ་སླེབས་དུས་པཱ་ལགས་དེ་ཨ་མ་ལགས་ཁོ་ཚོ་དཔེ་ཁྱོན་ནས་སྤུ་གུ་ལ་བརྩེ་བ། ཁོ་རང་ཚོ་ཐང་ནང་ཕན་ཚུན་ལ་བརྩེ་བ། དེ་འདྲས་ཀྱི་སྟེང་ནས་སེམས་དགའ་ལྷང་ལྷང་གད་མོ་འཛུམ་འཛུམ་ཅིག་བྱས་བསྡད་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་མི་ཚང་དེ་དཔལ་འབྱོར་ག་ཚོད་ཡོད། ཁ་ལག་ག་ཚོད་ཡོད། ཨ་མ་དེ་རླུང་འདྲ་ཅིག་ལངས་ཁོང་ཁྲོ་རེ་ཅིག་ཟ་ནས་གང་ག་ལ་གཅིག་ཚོགས་ཚར་བཏང་གཅིག་མ་བྱེད་པ་བྱས་བསྡད་ན། སེམས་དེ་མ་བྱེད་པ་བྱས་བསྡད་ན། ཨ་ནི་མི་ཚང་མ་ལ་ནི་མ་བྱེད་ཀྱི་བཟོ་ཚར་བ། དེ་བདེ་སྐྱིད་བསྐྲུན་ཟེར་ཡིན་གཅིག་མིན་ནི། ད་ཡིན་གཅིག་མིན་ནི་མི་གཅིག་གི་འཛམ་བུ་གླིང་ཞི་བདེ་ལ་མི་གཅིག་གི་ཨ་ནི་སེམས་ཀྱི་ཚོར་བ་བདེ་སྐྱིད་དེ་གི་མི་ཚང་མ་ལ་བདེ་སྐྱིད་བསྐྲུན་ཤག་རེད་ད། དེ། དཔེར་ན་དེང་སང་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་འདུག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དཔེ་ཞེ་པོ་ཅིག་ཕན་ཐོགས་འདུག་གསུངས་དེ་རེད། འཛམ་བུ་གླིང་གང་གི་དེ་གི་ནི་ཆོས་ལ་བཀོད་འགྲོ་གི་འདུག་བ། མ་དེ་གཞན་ཞི་བདེ་ལ་བཀོད་ཟེར་ག་འདྲ་བཀོད། བཀོད་ཡ་ཁྱོན་མེད་པ། པེ་ཤག་ནི་དྲིན་གྱིས་བཀོད་ཡ་མེད་པ། འོ་སོ་སོ་གི་སེམས་དེ་དེ་འདྲའི་གི་ཕྱོགས་ལ་ཕར་བཏང་བ། ཆོས་ཟེར་ནི་བཅོས་སྟངས་དེ་རེད། བཅོས་སྟངས་དེ། སྡུག་བསྔལ་དེ་ཡག་རག་གོ་རག་མ་འཕྲོད་ན། ད་གིན་ངས་ཟག་བཅས་ཀྱི་ཚོར་བ་འདི་ལ་ང་ཚོ་བདེ་བ་བརྩི། དེའི་ཆེད་དུ་མགོ་ལོག་བཙལ་དུས་ད་མདོར་བསྡུས་ན་ཁྱེད་རང་ཚོ་ཚང་མ་འཛམ་བུ་གླིང་གང་ག་དེ་གི་ཆེད་དུ། དེའི་ཆེད་དུ་དམག་རྒྱག་དགོས་རེད། དེའི་ཆེད་དུ་ད་ལས་ཀ་བྱེད་དགོས་རེད། དེའི་ཆེད་དུ་དུས་ཚོད་བཏང་དགོས་རེད། ཚང་མ་དེ་འདྲ་དེ་འདྲ་རྐྱང་རྐྱང་བྱེད། ངོ་ཐོག་ལ་མྱོང་ཡོང་དུས་གང་ག་སྡུག་བསྔལ་ངོ་རྐྱང་རྐྱང་འགྲོ། ངོ་ཐོག་ལ་མྱོང་ཡོང་དུས་སྡུག་བསྔལ་ངོ་རྐྱང་རྐྱང་འགྲོ་བསྡད་པ་རེད། ཚང་མ་དེ་འདྲ་བྱས་ནས་ཆེ་བ་རྒྱལ་ཁབ་ནས་ཆུང་བ་གང་ཟག་གི་བར་དུ། ཚང་མ་ལ་དེར་འཁྲུག་བསྡད་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་ཚང་མ་སྡུག་བསྔལ་འཕགས་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས། སྡུག་བསྔལ་ཤེས་པར་བྱ། བསླབ་བྱ་བྱེད་བྱ། འོ་དེ་བྱེད། ད་དེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། སྡུག་བསྔལ་དེ་བདེན་པར་གྲུབ་པ་དང་རང་བཞིན་དེ་འདྲའི་གང་ཤེས་ཡ་ཡོད་མ་རེད། ལྟ་དུས་ཙི་ནི་གང་ཤེས་ཡ་ཡོད་མ། ད་དེ་ལྟ་གྲུབ་མགོ་ལ་མ་འཇོག་ཞིང་ཉམས་ལེན་གྱི་འོག་ལ་མ་བྱེད་བྱེད་དེ་མགོ་མི་དགོས་པ་བྱེད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་འཁོར་ཕུན་སུམ་ཚོགས་པ་གང་ག་དེ་བཙུན་མོ་དང་སྲས་དང་གོ་གནས་དང་སྟོབས་འབྱོར་དང་ཡོངས་སུ་རྫོགས་པ་དེ་རྩེར་སོན་གྱི་ཡར་གནང་ནས་དེ་གང་ག་ཕྱག་ན་བཞིན་དུ་དོར་ཡ་དེ་གི་ཆོས་འཁོར་དང་པོ་དེ་བསྐོར་ཡོད་རེད་བ། གཞོན་ནུ་དོན་གྲུབ་སྐུ་བལྟམས། རྒྱལ་པོ་སྲས་ལ་འཁྲུངས། སྒྱུ་རྩལ་འགྲན། སྒྱུ་རྩལ་འགྲན་ནས་དཔེ་སྐབས་དེ་དུས་རྒྱ་གར་གྱི་ལུང་པ་ནང་ནས་སྒྱུ་རྩལ་འགྲན་ནས་དེང་སང་ཞུ་སྟངས་བྱས་པ་ཡིན་ན་ཧི་རོ་ཨང་དང་པོ་དེ་རེད་བ་ད། ཁྲག་བཤང་སྤྱོད་དེ་མ་རེད་བ། དངོས་ཡོད་གནས་ཚུལ་དེ་རེད་བ་ཡ། ཨ་ནི་བཙུན་མོ་ག་དེ་ག་ཚོད་མང་པོ། ཨ་ནི་བཙུན་མོ་ནང་ནས་སྐད་གྲགས་ཆེ་བ། ཨ་ནི་སྲས་འཁྲུངས། ཨ་ནི་རྒྱལ་པོ་སྟོབས་ཆེན་པོ། སྐབས་དེ་དུས་དམག་རྒྱག་དགོས་ན་ཨང་དང་པོ། དེ་འདྲའི་ཕུན་སུམ་ཚོགས་པ་ཅིག་ལས་སྡུག་བསྔལ་རེད་ཟེར་ནས་དེ་ནི་དེ་བཞག་ནས་ད་རབ་ཏུ་བྱུང་བ་མཛད་པ་རེད་བ། འོ་དེ་ཡིན་ཙང་སྡུག་བསྔལ་ལ་ར་འཕྲོད་ན་དེ་འདྲ་ཆགས་དགོས་རེད། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཟིགས། ཨ་ནི་སྡུག་བསྔལ་ལ་ངེས་པར་འབྱུང་། དེ་ང་ཚོ་བཅོམ་ལྡན་འདས་མཛད་པ་དེ་གིས་ང་ཚོ་ལ་ལམ་སྣ་འདྲ་ག་རེ་བསྟན་གྱི་རེད། ཆོས་དེ་མར་བསྟན་གནང་དགོས་ཡོད་རེད་བ། དེ་ཡིན་ཙང་ང་ཚོ་སྡུག་བསྔལ་དེ་ཡག་པོ་ངོ་མ་འཕྲོད་ན་སྡུག་བསྔལ་གཅིག་ལས་བདེ་བ་གཞན། དེའི་ཆེད་དུ་འབད་རྩོལ་བྱེད། ཨ་ནི་ཡོང་ཡ་ཁོ་རང་སྡུག་བསྔལ་རྐྱང་རྐྱང་བཟོས་བཞག་པ་རེད། བདེ་བ་བསམ་ཡ་ག་རེ་ཟེར་རེད། བདེ་བ་བསམ། སྒྲུབ་ཡ་སྡུག་བསྔལ་སྒྲུབ་བཞག་པ་རེད་བ། སྤྱོད་འཇུག་ནང་ལ་ཡོད་རེད། ག་རེ་ཟེར་གོ། བདེ་བ་ཐོབ་ཕྱིར་གཏི་མུག་པས། རང་གི་བདེ་བ་དགྲ་ལྟར་སྐྱོང་ཟེར། འོ་དེ་རེད། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་རེད། དེ་ང་རང་ཚང་བྱེད་སྟངས་ལ་ཆགས་བསྡད་ཡོད་རེད་བ། སྡུག་བསྔལ་དོར་འདོད་ཡོད་རེད་དེ་སྡུག་བསྔལ་གྱི་ཕྱོགས་ལ་ཕར་རྒྱུག་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས་ཟེར། བདེ་བ་འདོད་ཀྱི་ཡོད་རེད་དེ་གཏི་མུག་དབང་གིས་ སྡུག་བསྔལ་གྱི་བདེ་བ་བརྩི་དེ་ལ་འབད་དེ་རེད་ད། འོ་དེ་ཡིན་ཙང་དེ་ལས་ང་ཚོ་སྔོན་ལ་ག་རེ་རེད། ངས་ངོ་སྤྲོད་ཞུ་ཡ་དེ་སྐྱབས་འགྲོ་གི་རྒྱུ་ཡིན་ན་འདྲ། བྱང་ཆུབ་སེམས་སྐྱེ་བ་ལ་དང་པོ་ང་ཚོ་སྡུག་བསྔལ་དེ་ཡག་པོ་ཅིག་ར་འཕྲོད། དེ་རིང་ངས་ར་འཕྲོད་སོང་ན་དེ་སྡུག་བསྔལ་དེ་ལས་འཇིགས་སྐྲག་གི་བློ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ཡོད་པར་ཡིད་ཆེས་ནས། ད་སྐྱབས་འགྲོ་ཟེར་ན་ངས་གོ་བདེ་པོ་ཅིག་ལབ་ན་དེ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱིད་སྡུག་ལེགས་ཉེས་གང་བྱུང་ཀྱང་ཨ་ནི་སྟོན་པ་བཅོམ་ལྡན་འདས་ཁྱེད་ཀྱིས་མཁྱེན་བསམ་པ་དེ། ཁྱེད་རང་རང་གིས་སྐྱབས་རོགས་བྱེད་ཟེར་ཡ་དེ་སྐྱབས་འགྲོ་རེད། བྱང་ཆུབ་ཀྱི་སེམས་ཟེར་ན་ག་རེ་རེད་ཟེར་ན། མ་གྱུར་འགྲོ་བ་རིགས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་ཆེད་དུ་ང་ཡང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་ཟེར་དེ་རེད་ད། སྟབས་བདེ་པོ་ལབ་ན། སྟོན་པ་ཁྱེད་རང་རང་གིས་མཁྱེན། ཁྱེད་རང་ང་སྐྱབས་རོགས་བྱེད་ཟེར་ན་སྐྱབས་འགྲོ་རེད། སྟོན་པ་ཁྱེད་རང་ནང་བཞིན་ང་ཡང་བྱེད་ཀྱི་ཡིན་ཟེར་བློ་ཁོག་བསྐྱེད་ཡོང་དུས་བྱང་ཆུབ་ཀྱི་སེམས་རེད། ང་དེ་རིང་པོ་ལབ་གི་མ་རེད། ཁོ་མ་མདོར་བསྡུས་བྱས་པ་ཡིན་ན་སེམས་དེ་འདྲ་གཉིས་ལ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་ལབ་དགོས་རེད། ཚུར་སྡོམ་བརྒྱབ་བཞག་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་ཟེར་ག་འདྲ་བྱེད་ཀྱི་ཡིན་ཟེར་གི་དྲི་བ་བཏང་པ་ཡིན་ན། ཨ་ནི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་གཅིག་བུ་གཅིག་ལྟ་བུ་གི་བརྩེ་བ་སྙིང་རྗེ་ཆེན་པོ་བསྐྱེད། ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བློ་ཁོག་དེ་སོ་སོ་གིས་བསྐྱེད། ཨ་ནི་སྡུག་བསྔལ་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་བྱས་ན་ད་ལྟ་ང་ལ་ནུས་པ་མེད་ཙང་། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་གྱི་ནུས་པ་དེ་སངས་རྒྱས་གོ་འཕང་ལ་འདུག་འོ་དེ་ཁྱེད་རང་ནང་བཞིན་གྱི་ངས་བྱེད་ཀྱི་ཡིན་ཟེར་དགོས་ཡ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ནང་བཞིན་གྱི་ང་ཡང་བྱེད་ཀྱི་ཡིན་ཟེར་ནས་ཏོག་ཙམ་ཧམ་པ་འདྲ་རྒྱག་ཐུབ་ན་བྱང་ཆུབ་སེམས་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རང་གིས་མཁྱེན། ད་ཁྱེད་རང་རང་ང་སྐྱབས་རོགས་བྱེད་ཟེར་ནས། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཁྱོད་ནི་ཆོས་སྐྱོང་། རེ་ས་ཁྱེད་རང་ཡིན། ལྟོས་ས་ཁྱེད་རང་ཡིན། ཁྱེད་རང་མ་གཏོགས་མེད་ཟེར་ཏེ་སྐྱབས་འགྲོ་རེད། འོ་བློ་གཅིག་སེམས་གཅིག་གི་ཐོག་ནས་སྙིང་ཁོང་རུས་པའི་གཏིང་ནས་སྐྱབས་འགྲོ་ཡག་པོ་ཡོད་པ་ཡིན་ན། ཨ་ནི་མི་གཅིག་གི་སྐྱབས་འགྲོ་ཡག་པོ་ཡོད་པའི་ཚད་དེ་ག་རེ་ཟེར་ན། མི་གཅིག་གིས་མེ་མདའ་རྒྱག་འགྲོ་བྱས་སོང་ན། ཨ་ནི་མེ་མདའ་ལག་པ་མ་འཆང་ཡག་ཅིག་ད་ག་རང་སྐྱབས་འགྲོ་ལ་ཡིད་ཆེས་སོང་ན་ནི་སྐྱབས་འགྲོ་ཚད་ལྡན་རྒྱུད་ལ་ཡོད་རེད་ས། མེ་མདའ་རྒྱག་འགྲོ་བྱེད་དུས་ནི་སྐྱབས་འགྲོ་དེ་སྒོམ་མ་ཐུབ་ཅེས་ལག་པ་གཡུག་འདྲ་བྱས་ན་ནི་ཁྱོད་རང་སྐྱབས་འགྲོ་རྒྱུད་ལ་ཏག་ཏག་ཚད་སླེབས་ཡོད་མ་རེད་ས། ད་ང་ཚོ་ག་རེ་རེ་བྱེད་ས་རེད། དངོས་གནས་ཡིན་ད། དེ་སྐྱབས་འགྲོ་ཟེར་དེ་ཁག་པོ་ཡོད་རེད་ད། ཡིན་ནའི་ང་ཚོ་ཁག་པོ་ཡོད་རེད་ཟེར་ནས་དེ་གཡུག་བཞག་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཅིག་བྱས་བཞག་དགོས་རེད་བ། སེམས་གཏིང་ནས་མ་ལེན་ན་ཡང་ལད་ཟློས་འདྲ་མ་སོང་ནས་བྱས་བཞག་དགོས་རེད་ཟེར། ཆོས་ལ་ལད་ཟློས་བྱས་པ་ཡང་ཨ་ནི་ཆོས་ཕྱོགས་ལ་འགྲོ་དགོས་རེད། ཨ་ནི་སྐྱབས་འགྲོ་ཡོང་གི་མི་འདུག་ན་སྐྱབས་འགྲོ་གི་ཆེད་དུ་ཡང་སྐྱབས་འགྲོ་བྱས་ཡོད་རེད་ད་བས། ང་སྐྱབས་འགྲོ་ཅིག་སྒོམ་གི། སྐྱབས་འགྲོ་ཡང་སྒོམ་ཐུབ་ཀྱི་མི་འདུག་ད་དེ་འདྲའི་བསོད་བདེ་སྨད་པ་རེད་ཤག་ད་སྐྱབས་འགྲོ་ནང་དུ་རྒྱུད་ལ་ཡོང་ཡ་ཤོག་སྐྱབས་འགྲོ་རྒྱུད་ལ་སྐྱེས་བྱུང་བ་དེ་དཀོན་མཆོག་ཁྱོད་ཤེས་ས། ཡང་བསྐྱར་སྐྱབས་འགྲོ་གི་ཆེད་དུ་སྐྱབས་འགྲོ་བྱས་ཡོད་རེད། སྐྱབས་འགྲོ་གི་ཉམས་ལེན་བྱེད་སྟངས་འདི་རེད་ད། མ་གཏོགས་དངོས་གནས་སྐྱབས་འགྲོ་སྒོམ་དུས་ཕོ་བཟོ་གི་ཡོད་མ་རེད་ད། ཡང་ནག་ཐུང་ཐུང་བྱེད་ཀྱི་རེད་བ། སྐྱབས་ཡུལ་ཡང་གསལ་བཏབ་མི་ཐུབ། སྡུག་བསྔལ་ལ་སྐྲག་མི་ཤེས། རེ་ལྟོས་ཡང་ཆགས་མི་ཐུབ་ན། ཨའོ་ད་ང་ད་ལྟ་བར་སྐྱབས་འགྲོ་སྒོམ་དེ་སྐྱབས་འགྲོ་བློ་ལ་ཁོ་རང་སླེབས་ཡ་ཁོ་རང་མི་འདུག་ཨ་ཙི་ད་ཡང་བསོད་ནམས་ཀྱིས་ཆོག་གི་མི་འདུག་སྐལ་བ་དམན་པ་རེད་ཤག་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཁྱེན། ད་ང་ལ་སྐྱབས་འགྲོ་རྒྱུད་ལ་སྐྱེ་ཡ་བྱིན་གྱིས་བརླབ་ཏུ་གསོལ་ཟེར་ན་ནི་སྐྱབས་འགྲོ་གི་ཉམས་ལེན་ཆགས་ནས་ཡང་བསྐྱར། འོ་འདུག་སེ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་སྐྱབས་འགྲོ་གི་ངོ་སྤྲོད་དེ་ད་ངས་ཏོག་ཙམ་མར་ར་འཕྲོད་ཡག་གི་ཆེད་དུ་སྐད་ཆ་ལ་གོ་རིམ་གང་ཡོད་མ་རེད་ད། འོ་དེ་བྱས་ནས་ག་རེ་ལབ་དགོས་རེད། སྐྱབས་སུ་འགྲོ། སྐྱབས་འགྲོ་ཚུལ་གཅིག་བྱས། ཨ་ནི་སྐྱབས་སུ་ད་ང་ཚོ་རིམ་པས་རིམ་པས་བྱས་ན་ཡིན་ན་སྐྱབས་ཡུལ་སྐྱབས་སུ་འགྲོ་ས་དེ་ལ་ཨ་ནི་སྐྱབས་སྟོན་པ་པོ་སངས་རྒྱས། སྐྱབས་དངོས་དམ་པའི་ཆོས། སྐྱབས་སྒྲུབ་པའི་གྲོགས། དགེ་འདུན་དཀོན་མཆོག་ད་ངོས་འཛིན་རེ་བྱས་པ་ཡིན་ན། སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་རེད། ཨ་ནི། སྐྱབས་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས་བཞག་དགོས་རེད། སངས་རྒྱས་རང་ལ་བཞག་དགོས་རེད། ཨ་ནི་སྐྱབས་དངོས་དེ་ག་རེ་རེད། སྨན་ཆོས་དེ་རེད། སྐྱབས་སྟོན་པ་པོ་རེད། སངས་རྒྱས་སྐྱབས་སྟོན་པ་པོ་མ་གཏོགས། སྐྱབས་དངོས་གནས་དེ་ག་རེ་རེད། ཁོང་གིས་བསྟན་བཞག་གི་དམ་པའི་ཆོས་དེ་སྐྱབས་དངོས་གནས་དེ་རེད། སྐྱབས་དངོས་གནས་དེ་རེད་ཟེར་དགོས་རེད། དམ་པའི་ཆོས་ཟེར་ན་ཆོས་དཀོན་མཆོག་ཟེར་ཡ་དེ་སོ་སོའི་རྒྱུད་ལ་ཨ་ནི་ཆོས་དཀོན་མཆོག་རྒྱུད་ལ་སྐྱེ་འོང་རེད། དཔེར་ན་ཉོན་མོངས་གང་ཡང་རུང་བ་སྤངས་པའི་འགོག་བདེན་ཟེར་མཁན་འདྲ། ཉོན་མོངས་སྤོང་བྱེད་ཀྱི་ལམ་གཉེན་པོ་ད་འཕགས་ལམ་མ་ཐོབ་བར་དུ་ཆོས་དཀོན་མཆོག་རྒྱུད་ལ་སྐྱེ་གི་ཡོད་མ་རེད། དཔེར་ན། དགེ་འདུན་དཀོན་མཆོག་དང་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མཁྱེན་པ་དེ་ལ་ཆོས་དཀོན་མཆོག་ལ། སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཐུགས་རྒྱུད་ཀྱི་ཉོན་མོངས་སྤངས་པའི་འགོག་བདེན་དེ་ལ་ཆོས་དཀོན་མཆོག་ལབ་རེད། ད་སྐྱབས་དངོས་དེ་རེད། ད་ལྟ་ང་ཚོ་ག་རེ་བྱས་ཟེར་ན་འདི་སྐྱབས་དངོས་དེ། དངོས་ཡིན་སྟངས་ག་རེ་རེད་ཟེར་ན་སྨན་ལྟ་བུ་དེ་རེད་གསུང་དགོས་རེད། སྐྱབས་སྟོན་པ་པོ་དེ་སྨན་པ་མཁས་པ་ལྟ་བུ་དེ་རེད། སྨན་པ་དེ་སྐྱབས་སྟོན་པ་པོ་ནང་བཞིན་དེ་རེད། ན་ཚ་ག་འདྲ་ན་གི་འདུག་ནད་སྨན་ག་རེ་དགོས་ཀྱི་འདུག་ལམ་སྟོན་གནང་མཁན་དེ་རེད། ཨ་ནི་དེ་ལམ་སྟོན་གནང་བ་ནང་བཞིན་བྱས་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ཨ་ནི་ཆོས་དཀོན་མཆོག་དེ་སྨན་དེ་སོ་སོ་གི་སྨན་པ་ལག་པ་ནས་སྤྲད་འདུག་སྨན་དེ་ཟ་དགོས་པ་ནང་བཞིན་ཆོས་དེ་སོ་སོ་གིས་བྱེད་དགོས་རེད། ཆོས་བྱེད་པ་ལ་དེ་ནི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་སོང་ན་ཨ་ནི་སྐྱབས་འགྲོ་རེད། སྐྱབས་དངོས་གནས་དེ་རེད། སྨན་ལྟ་བུ་དེ་རེད་ཟེར་དགོས་རེད། སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་དུས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་ཟེར་ན་ཨ་ནི་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་འཕགས་པ་སྤྱན་རས་གཟིགས་ད་བྱང་ཆུབ་སེམས་དཔའི་དབང་དུ་བྱས་ན། ཨ་ནི་ཉན་ཐོས་ཤཱ་རིའི་བུ་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན། འཕགས་ལམ་ཐོབ་བསྡད་མཁན། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་ཟེར་མཁན་འདྲ། འཕགས་ལམ་ཐོབ་བསྡད་མཁན་དེ་ཚོ་ལ་དགེ་འདུན་དཀོན་མཆོག་ལབ་དགོས་རེད་ད། ད་ནི་ང་ཚོ་གྲྭ་པ་དགེ་འདུན་ཟེར་ཡ་དེ་ལ་དགེ་འདུན་རེད། དགེ་འདུན་དཀོན་མཆོག་མ་རེད་ད། ད་དགེ་འདུན་དཀོན་མཆོག་ཡོད་ཟེར་གི་རེད་བ་ད། དགེ་སློང་བཞི་ཡན་ཆད་ལ་དགེ་འདུན་ལབ་གི་རེད། དགེ་འདུན་དཀོན་མཆོག་ལབ་གི་མ་རེད། ཡིན་ན་སྐྱབས་འགྲོ་བསླབ་བྱ་གི་སྐབས་སུ་དགེ་འདུན་དཀོན་མཆོག་འདུ་ཤེས་བཞག་ཤེས་ན་སོ་སོ་ལ་ཁེ་བཟང་ཡོད་རེད། ཁོ་དགེ་འདུན་གྱི་འདུ་ཤེས་བཞག་ནས་ཁོ་སོ་ཨ་མ་ལ་ལྟ་བྱས་ནས་སོ་སོ་ལ་ཕན་ཡོན་ཐོགས་འགྲོ་རེད་མ་གཏོགས། དགེ་འདུན་དངོས་གནས་དེ་སུ་རེད་ཟེར་ན་འཕགས་པའི་དགེ་འདུན་དཀོན་མཆོག་རེད། རྗེ་བཙུན་སྒྲོལ་མ་དེ་ཚོ་དགེ་འདུན་དཀོན་མཆོག་རྗེ་བཙུན་སྒྲོལ་མ་བཞག་ནས་འགྲིག་གི་རེད། འོ། ཨ་ནི་སྤྱན་རས་གཟིགས་ལ་སོགས་པ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། ཉན་རང་འཕགས་པ་དང་། ཉན་ཐོས་དགྲ་བཅོམ་པ་དང་། འོ་ད་དེ་གའི་དེ་ལམ་ཞུགས་ཀྱི་གང་ཟག་དེ་ཚོ་འཕགས་ལམ་ཐོབ་ཚར་མཁན་ཡན་ཆད་དེ་ལ་དགེ་འདུན་དཀོན་མཆོག་ལབ་དགོས་རེད། དགེ་འདུན་དཀོན་མཆོག་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ལ་ཆོས་དཀོན་མཆོག་ལབ་དགོས་རེད། གང་ལ་སྐྱབས་སུ་འགྲོ་སའི་ཡུལ་དེ་རེད། རེ་བ་ཆགས་ས་དེ། གང་ལ་སྐྱབས་སུ་འགྲོ་ཡུལ། དཀོན་མཆོག་གསུམ་ཟེར་ཡ་དེ། ད་དེ་ཚོ་ལ་ང་ཚོ་གཞུང་ལ་ཕར་སྦྱར་བསྡད་ན་ཡིན་ན་འདུན་པ་བྱེད་ས་ཡོན་ཏན་བརྒྱད་བརྒྱད་བརྒྱད་དེ་ནས་མར་བརྩི་ཡ་ཡོད་རེད། ཨ་ལེ་དེ་མི་དགོས་པ་བྱེད་ངེས་ལ་ང་ཚོ་གོ་བདེ་པོ་ཐོག་ནས། ག་ལེ་ག་ལེ་རིམ་པས་རིམ་པས་ཡང་ཡ་གནས་ཚད་མཐོ་རུ་འགྲོ་དུས་ང་ཚོ་གཞུང་ལ་སྦྱར་ནས་ཁྲིད་ན། འོ་ད་ལྟ་ངས་གོ་བདེ་པོ་ཆེད་དུ་མར་ཧྲོབ་ཙམ་ཞུས་བཞག་ན་འགྲིག་གི་རེད། ད་སྐྱབས་སུ་འགྲོ་ཚུལ་དེ་ད་གིན་ཟེར་ཡ་དེ་རེད། སྐྱབས་འགྲོ་གི་རྒྱུ་གཉིས་ལ་བརྟེན་ནས་ནི་རེ་ལྟོས་འཆའ་བ་དེ་བྱེད། དེ་ནས་སྐྱབས་སུ་འགྲོ་བའི་བསླབ་བྱ་ཟེར་མཁན་ཅིག་ཡོད་རེད། བསླབ་བྱ། སྐྱབས་འགྲོ་སྐྱབས་སུ་འགྲོ་ན་བསླབ་བྱ་ག་རེ་རེད་ཟེར་ན། ཨ་ནི་ཐུན་མོང་མ་ཡིན་པའི་བསླབ་བྱ་ཟེར་ཏེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་ཁོ་རང་ཐུན་མོང་མ་ཡིན་པ། སྒྲུབ་པའི་བསླབ་བྱ་གཅིག་དགག་པའི་བསླབ་བྱ་གཅིག་གཉིས་ཡོད་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ན། ཨ་ནི་སེམས་ཅན་ལ་གནོད་འཚེ་སྤང་ཟེར་གི་རེད། སྒྲུབ་པའི་བསླབ་བྱ་ག་རེ། སངས་རྒྱས་ལ་སྐྱབས་སུ་འགྲོ་ན་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་རྡོ་ལས་བྱས་པའམ་གསེར་ལས་བྱས་པ་དང་དངུལ་ལས་བྱས་པ། རས་ལས་བྲིས་པ་ཡིན་ན་འདྲ། སྐུ་གཟུགས་བྱོན་ལེགས་པ་ཡིན་ན་འདྲ། བྱོན་མ་ལེགས་པ་ག་འདྲ་བྱུང་བ་ཡིན་ན་ཡང་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་ནས་འདུ་ཤེས་བཞག་ཡ་དེ་ལ་སྒྲུབ་པའི་བསླབ་བྱ་ཟེར་གི་རེད། ད་ང་ཚོ་དེ་ཡང་ཏོག་ཙམ་ཁྱད་མཚར་ཡོད་རེད་ད། སྒྲུབ་པའི་བསླབ་བྱ་ནང་ལ་ཁྱད་མཚར་ཡོད་རེད། གསེར་གྱི་སྐུ་འདྲ་ཅིག་ན་རྩ་བ་ཆེན་པོ་ཞིག་བྱེད་དགོས་རེད་བ་ཡང་། ཡང་དེ་རྡོ་བཟོ་འདྲ་དེ་བྱོན་མ་ལེགས་ཡིན་ན་མར་རྩིག་གསུག་ནང་ལ་མར་ཁྱེར་འགྲོ་ཡ་ཅིག་ཡོད་རེད་བ། ས་ལ་བཟོས་ཤེས་ངས་ཚ་ཚ་འདྲ་ཡིན་ན་མར་བཅད་བཞག་དགོས་དང་རི་ནུབ་པ་གང་ལ་མར་བཅད་བཞག་དགོས་དང་། དངོས་གནས་བྱས་ན་དེ་སྐྱབས་འགྲོ་བསླབ་བྱ་གི་མ་འདང་པ་རེད་ཟེར་བ། འོ་དེ་དངོས་གནས་དེ་ཆོས་ཆོས་ནི་ཡག་ཐོག་མ་ལྟ་ཡ་ཅིག་གསེར་གྱི་བཟོས་ཤེས་ངས་སྟོན་པ་སྐུ་ཞིག་དང་། ས་ལ་བཟོས་ཤེས་ངས་སྟོན་པ་སྐུ་རི་ཐང་གཅིག་པ་བརྩི་ཐུབ་ཀྱི་འདུག་ན། ཨ་ནི་སྐྱབས་འགྲོ་བསླབ་བྱ་དེ་འགྲིག་ཡོད་རེད། དེ་ནི་ཏོག་ཙམ་ཆེ་བ་ལས་ཀྱི་འདུག་བ་ང་ཚོ། ད་གསེར་རེད་ཟེར་ག་བྱས་ནི་ཡ། རྩ་བ་ཆེན་པོ་བྱས་ནི་ཡང་དེ་ས་ལ་རེད་ཤག་དེ་གས་ཆག་འགྲོ་ཤག་ཕལ་ཆེར་ད་མི་གི་མ། གཙང་ས་རྒྱལ་ལ་སྐྱེལ་ཤོག་ཟེར་འོང་དུས་ནི་སྐྱབས་འགྲོ་བསླབ་བྱ་ཏོག་ཙམ་ཕྱིར་འཐེན་རྒྱག་འདོད་རེད་ཟེར་གི་རེད། སྒྲུབ་པའི་བསླབ་བྱ་དགག་པའི་བསླབ་བྱ། ཨ་ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན། ཨ་ནི། སེམས་ཅན་ལ་གནོད་འཚེ་སྤང་མ་རེད། ད་ང་ད་གིན་འཁྲུག་དེ་རེད། ད་གོང་ད། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་ཟེར་གི་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སེམས་ཅན་ལ་གནོད་འཚེ་སྤང་། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་གྲོགས་སྡིག་གྲོགས། སོ་སོ་སྡིག་པའི་གྲོགས་པོ་ཕྱོགས་ལ་མི་འགྲོ་ཡ་དེ་རེད། ད་འགྲོ་མུ་སྟེགས་པ་དུ་མི་འགྲོ་ཟེར་གི་རེད། ད་སྡིག་གྲོགས་ལ་མི་འགྲོ་ལབ་གི་རེད། འོ་དེ་ནི་དཀོན་མཆོག་སོ་སོ་སོ་གི་བསླབ་བྱ་ཐུན་མོང་མ་ཡིན་པ་ལབ་དེ་རེད། འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་ཟེར་ཡ་དེ་ང་ཚོ་འཇིག་རྟེན་པའི་ལྷ་དྲེགས་པའི་ལྷ་དེ་ཚོ། ཅེས་ཡི་ལྷ་དང་གཞི་བདག་དང་ཀླུ་ལ་སོགས་པ་མཐུ་བོ་ཆེ་དེ་འདྲ་ནུས་པ་ཡོད་འཇོག་དེ་འདྲ་ལ་ང་ཚོ་སྐྱབས་འགྲོ་བྱེད་ཡ་ཡོད་མ་རེད། སངས་རྒྱས་ལ་སྐྱབས་སུ་འགྲོ་ན་ཁོ་ཚོ་ལ་གྲོགས་སྐྱོབ་ཆོག་གི་རེད། སྐྱབས་འགྲོ་དང་གྲོགས་ཁ་ཁ་རེད། རོགས་པ་བྱེད་ཤོག་ཨ་ཟེར་ནས་དེ་གཏོང་སྒོ་དེ་རྒྱབ་ཆོག་གི་རེད། ང་ཚོ་མིས་མིའི་བར་ལ་ཡ་ཁ་ལག་བཏང་རོགས་པ་བྱེད་རོགས་ལབ་དགོས་ཡོད་རེད་བ། སྐྱབས་འགྲོ་མ་རེད་བ་དེ། འཇིག་རྟེན་པའི་ལྷ་ལ་ཡིན་ན་གཏོར་མ་བཏང་གསོལ་བཏང་བསང་བཏང་ཨ་ནི་ངའི་འཇིག་རྟེན་གྱི་བྱ་བ་དགེ་བའི་བྱ་བ་ལ་རོགས་པ་བྱེད་ཤོག་ཟེར་ཡག་གི་ཚོད་དེ་རེད། ཡིན་ན། སྐྱེ་བ་དང་ཚེ་རབས་ཐམས་ཅད་ལ་ཁྱོད་རང་རང་ཤི་ཟེར་ནས་མགོན་པོས་ལེན་པའི་དེ་ཞུ་ཡ་ཡོད་མ་རེད། སྐྱབས་འགྲོ་ཟེར་ནས་མགོན་པོས་ལེན་པའི་བཤད་གི་ཡོད་རེད། འཇིག་རྟེན་པའི་ལྷ་དེ་ཚོ་ལ་མགོན་པོས་ལེན་པའི་བྱེད་ཡ་ཡོད་མ་རེད། ང་ཚོ་མི་གྲོགས་པོ་སྒྲིག་ཡ་ནང་བཞིན་ཨ་ནི་དེ་གསོལ་ཁ་དེ་བཞེས་རོགས་བྱེད། གཏོར་མ་དེ་བཞེས་བསང་མཆོད་དེ་ཕུལ་ནས་ཨ་ནི་ངའི་དགེ་བའི་བྱ་བ་ལ་རོགས་པ་བྱེད་ཤོག་ཨ་ཟེར་ཡ་དེ་རེད། འོ་རོགས། སྐད་ཆ་བཤད་དེ་སྐྱབས་འགྲོ་མ་རེད། འོ་ཐུགས་སུ་ཆེ། འཇིག་རྟེན་པའི་ལྷར་སྐྱབས་སུ་མི་འགྲོ་ལ་རེད། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སེམས་ཅན་ལ་གནོད་འཚེ་སྤང་གི་རེད། ག་རེ་ཆོས་ཟེར་མཁན་དེ་ག་རེ་ཟེར་ན་སེམས་ཅན་ལ་བརྟེན་ནས་ཆོས་གྲུབ་དགོས་རེད་བ། ངས་ད་གིན་ལབ་ཡིན་པ། རྐུ་མ་ཅིག་སྤངས་པ་ཡིན་ན་ཡང་ཆོས་བྱས་ཏེ་རྐུ་མ་སྤང་དགོས་རེད་བ། རྐུ་མ་སྤངས་ཏེ་སེམས་ཅན་ལ་སྙིང་རྗེ་དང་སེམས་ཅན་ལ་རིན་ཐང་གི་བརྩེ་བ། དེ་ལས་བརྩེ་བའི་སྒོ་ནས་རྐུ་སྤང་དགོས་རེད། དེའི་བརྩེ་བའི་སྒོ་ནས་སྲོག་གཅོད་སྤང་དགོས་འདུག་བ། མ་གཏོགས་ངས་ད་གིན་ཟེར་རྐུ་མི་བྱེད་པ་ཙམ་དང་རྫུན་མི་ལབ་པ་ཙམ་དང་སྲོག་མི་གཅོད་པ་ཙམ་ལས་ཆོས་མ་རེད་བ། དེ་ཁྲིམས་ཡོད་རེད་ཟིན་པ། དེ་བྱེད་མ་ཆོག་ཡག་གི་ཁྲིམས་ཡོད་རེད་བ། དེ་ཁྲིམས་དེ་སྲུང་དུས་དེ་ཆོས་བྱེད་ཟེར་གི་མ་རེད་བ། མ་བྱེད་རང་བྱེད་རེད་བ། ད་ཆོས་ཟེར་མཁན་དེ་དང་དུ་བླངས་ནས་གཞན་ལ་བརྩེ་བའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དེ་བརྩེ་བའི་བདག་ཉིད་ཡིན་གསུང་གི་རེད། ག་འདྲ་ཅིག་ཡིན་ན་ཡང་བརྩེ་བ་ལས་དགོས་ཀྱི་རེད། སྲོག་གཅོད་སྤངས་ན་འདྲ། མ་བྱིན་ལེན་སྤངས་ན་འདྲ། ག་རེ་ཅིག་མི་མཐུན་ཕྱོགས་སྤངས་ན། འོ་ཚང་མ་ལོ་ལ་ཡ། བརྩེ་བ་སྙིང་རྗེ་གི་ཐོག་ནས་ནི་ལྡོག་དགོས་རེད། དེ་ལྡོག་པ་ཡིན་ན་ནི་ཆོས་ཆགས་འགྲོ་རེད། ཨ་ནི་དགེ་བ་ཆགས་འགྲོ་རེད། དེ་འདྲ་ཡིན་ཙང་ཆོས་དཀོན་མཆོག་དེ་སེམས་ཅན་ལ་གནོད་འཚེ་སྤང་ཡ་རང་ཆགས་བསྡད་ཡོད་རེད་མ་གཏོགས། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ཆོས་ཚོགས་གཅིག་ལ་ནི་སེམས་ཅན་ལ་གནོད་འཚེ་སྤང་ཁོ་ནི་ལྡོག་ཕྱོགས་ཆགས་བསྡད་ཡོད་རེད་ད། དེ་ནི་གྲོགས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་གྲོགས་མི་འགྲིག་པ་དང་སྡིག་གྲོགས་ལ་སོགས་པ་སོ་སོ་ཁོ་མཉམ་དུ་འགྲོ་དུས་སྡིག་པ་ཕྱོགས་ལ་རང་མི་དགེ་བ་ཕྱོགས་ལ་ཁྲིད་འགྲོ་མཁན་དེ་འགྲོགས་འདྲིས་བྱེད་པ་དེ་ཉུང་རུ་གཏང་དགོས་རེད། གྲོགས་མུ་སྟེགས་པ་དང་མི་འགྲོགས་ཟེར་ཏེ། སོ་སོ་ལྟ་སྤྱོད་རང་ཚུགས་མི་ཐུབ་མཁན། མུ་སྟེགས་པ་མཉམ་དུ་འགྲོ་དུས་སོ་སོ་གི་ལྟ་བ་འདྲ་དེ་ཤོར་འགྲོ་མཁན་ཉམས་འགྲོ་མཁན་འདི་གི་ཡོད་ན་ཨ་ནི་མ་འགྲོགས་པ་རེད། མ་གཏོགས་དེ་འདྲ་མ་ཡིན་ན་ཁོ་མུ་སྟེགས་པ་དང་འགྲོགས་ནས་གལ་ཡོད་མ་རེད་བ། འོ་འདུག་སེ་བྱས། ད་དུས་ཚོད་ག་འདྲ་བྱེད་ཀྱི་འདུག་འདི་བཞག་གི་ཡིན་པས། འོ་ད་དེ་འདྲ་དེ་འདྲ་བྱས་ན་འགྲིག་ས་རེད་པས། དེ་རིང་ང་ཚོ་ཡང་དེ་འདྲ་ཅིག་ལ་བཞག་བཞག་ན་དྲི་བ་དྲིས་ལན་ཡོད་པས། དྲི་བ་དྲིས་ལན་ཡིན་ན་ང་ཚོ། དེ་རིང་ངས་མང་ཙམ་བཤད་ཤོག་སོང་མ་གཏོགས་ངས་ནམ་རྒྱུན་དྲི་བ་དྲིས་ལན་སྒོ་ནས་མང་ཙམ་འགྲོ་ཐུབ་ན་དྲན་གྱི་འདུག་ཁྱེད་རང་ཚོ་དྲི་བ་ཡོད་ན་ང་ཚོ་ལན་རྒྱབ་རོགས་བ། དེ་སྒོ་ནས་ཕན་ཐོགས་ཆེ་བ་ཡོད་རེད། ངས་རྐྱང་རྐྱང་བཤད་དེ་ན་ག་རེ་ག་རེ་ག་རེ་འགྲོ་གི་ཡོད་མི་ཤེས། སངས་རྒྱས་ཀྱི་ཆོས་གསུངས་ན་ཐམས་ཅད་ནས་ཐམས་ཅད་དོན་དུ་འགྱུར་ལབ་རེད། བྱང་ཆུབ་སེམས་དཔའི་ཆོས་གསུངས་ན་ཕལ་ཆེར་དོན་དུ་འགྱུར་ལབ་རེད། སོ་སོ་སྐྱེ་བོ་ང་ཚོ་སོ་རེ་བཤད་དུས་ཕལ་ཆེར་དོན་དུ་མི་འགྱུར་བ་རེད། སོ་སོ་རྒྱུད་ལ་ཡོད་མ་རེད་བ། དེ་སྟོང་བཤད་རྒྱག་དགོས་རེད་བ་ད། དེ་ཡིན་ཙང་ད་དྲི་བ་དྲིས་ལན་བྱས་པ་ཡིན་ན་ཁྱེད་རང་ཚོ་དོགས་པ་ཡོད་འཇོག་དེ་རེད་བ། དེ་གཅིག་བྱས་ན་དེ་ཕན་ཐོགས་ཆེ་བ་ཡོད་སྲིད་ཀྱི་རེད། དྲི་བ་དྲིས་ལན་ཟེར་དེ་ཁ་སང་ཞུས་ཡིན་པ། མཁྲེགས་པོ་འདྲ་དེ་འདྲ་ཅིག་ཅིག་བཏང་དུ་དགོས་ཀྱི་མ་རེད། སོ་སོ་ལ་ནམ་རྒྱུན་རྒྱུན་དུ་དཀའ་ངལ་ག་རེ་འདུག་ན་དེ་ཨ་ནི་ཆོས་ཕྱོགས་ནས་ག་རེ་བྱེད་ཡ་ཡོད་རེད་ཟེར་མཁན་སོགས་རེད་ཅེ། འོ་དེ་གས་དེ་དྲན་ན་འགྲིག་གི་རེད། ཨ་ནི་ཡིན་གཅིག་མིན་ནི་མེད་ན་ཡང་འགྲིག་གི་རེད། འགོག་བདེན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ཁམས་གསུམ་ཐམས་ཅད་ལ་ཁྱབ། འདུ་བྱེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཁོ་ཚུར་འདུ་བྱེད་དགོས་ཡོད་རེད། འདུ་ཟེར་ན་ང་ཚོ་ཚོགས་འདུ་འཚོགས་ཟེར་གི་འདུག་བ། དེ་ནང་བཞིན་སྡུག་བསྔལ་དེ་གའི་སྡུག་བསྔལ་གཞན་གཉིས་ཀྱི་རྩ་བ་བྱེད་དགོས་ཡོད་ཙང་། འདུ་བྱེད། ག་རེ་འདུ་བྱེད་པ་རེད། སྡུག་བསྔལ་གཞན་དག་གང་གི་ཚུར་རུག་རུག་བཟོ་རྒྱག་ཟེར་གི་རེད། ཁོ་སླེབས་ཡོང་ཡ་དེ་ཁོས་བྱས་པ་རེད། ཁྱབ་ཟེར་དུས་སྲིད་རྩེ་ནས་མནར་མེད་བར་དུ་ཁམས་གསུམ་འཁོར་བ་ཐམས་ཅད་ལ་ཁྱབ་དགོས་རེད་ཁོ། སྡུག་བསྔལ་གྱི་སྡུག་བསྔལ་དེ་ཁམས་གསུམ་ལ་ཁྱབ་དགོས་མ་རེད། ཁམས་གོང་མ་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད། ཁྱབ་པ་ཟེར་དུས་ཁམས་གསུམ་འཁོར་བ་ཐམས་ཅད་ལ་ཁྱབ་སྟེ་ངའི་སྡུག་བསྔལ་དེ་ཚང་མ་ལ་སྤྱི་ཁྱབ་ཡོད་རེད། འདུ་བྱེད་ཟེར་དུས་འདུ་བྱས་པ་ཟེར་དུས་སྡུག་བསྔལ་གཞན་གཉིས་དེ་ཚུར་འདུ་བྱེད་མཁན་རེད་ལབ་དགོས་རེད། དེ་ཞོར་ལ་ནི་ག་རེ་བཞག་དགོས་རེད། ཟག་བཅས་ཉེར་ལེན་ཕུང་པོ་དེ་བཞག་དགོས་རེད། ད་གིན་ང་ཚོ་སྡུག་བསྔལ་ཡོང་ཡག་གི་གཞི་དེ་ཕུང་པོ་དེ་རེད་བ། ཚ་བ་འཕར་ཡག་དང་མཁྲིས་པའི་ནད་འགོས་ཡག་དང་ཚང་མ་ཡོང་ཡག་དེ་ཟག་བཅས་ཕུང་པོ་དེ་གི་ཡོད་ཙང་དེ་ཅི་རེད། ཡང་ན་ཁོ་ལ་སྡུག་བསྔལ་ཡག་ཚ་ག་རེ་ཟེར། ལས་དང་ཉོན་མོངས་ཀྱི་གཞན་དབང་རེད། ལས་དང་ཉོན་མོངས་ཀྱི་གཞན་དབང་ལ་སྡུག་བསྔལ་ལབ་དགོས་རེད། དཔེར་ན་ཁྱེད་རང་གཅིག་གིས་ད་དེ་རིང་མེ་འཁོར་འདྲ་མ་གཏོགས་འགྲོ་ཆོག་གི་མེད། ད་ཁྱོད་མར་ཀ་བ་ཕར་འགྲོ་ཆོག་གི་མེད། ཡར་འགྲོ་ཆོག་གི་མེད་ཟེར་པུ་ལི་སི་གིས་གཅིག་ཟེར་ན་ཁྱོད་སྡུག་བསྔལ་ཆགས་ཚར་སོང་ཨ། ག་རེ་བྱས་ནས་ཁྱོད་རང་དབང་མེད་པ་བཟོ་ཨ། དེ་གི་སྡུག་བསྔལ་རེད་བ། དེ་ནང་བཞིན་ང་རང་ཚོ་ཟག་བཅས་ཉེར་ལེན་ཕུང་པོ་དེ་ལ་རང་དབང་ཅི་ཡང་ཡོད་མ་རེད། སྡུག་བསྔལ་ལབ་དགོས་ཡ་དེ། ལས་དང་ཉོན་མོངས་ཀྱི་གཞན་དབང་ཆགས་ཡིན་ཙང་དེ་ལ་སྡུག་བསྔལ་ལབ་དགོས་རེད། དེ་གོ་སོང་ཡ། ད་གོ་མ་སོང་ན་ཡང་། དཔེ་འདྲ་ཅིག་ཆ་བཞག་ན། སྡུག་བསྔལ་ཟེར་དུས་ང་ཚོ་སྤྱིར་བཏང་ན་ཚ་ན་ཡ་དེ་སྡུག་བསྔལ་ཟེར་ཡ་དེ་ངས་ད་གིན་བྱ་ར་ད་ཚོད་ཅིག་ཚོར་ཡ་དེ་རེད་བ། དེ་ལ་སྡུག་བསྔལ་ཟེར་གི་རེད། དེ་ང་ཚོ་གང་གི་སྡུག་བསྔལ་རེད་དེ། ང་ཚོ་ལ་སྡུག་བསྔལ་མཁྲེགས་ཤོས་དང་སྡུག་ཤོས་དེ་ག་རེ་ཆགས་རེད་ཟེར་ན། ད་ངས་བཙོན་ཁང་ལ་དཔེ་བཞག་ན་ཡག་ས་རེད། བཙོན་ཁང་གཅིག་ནང་ལ་མི་གཅིག་གྲོད་ཁོག་མ་ན་ཚ་ག་གེ་མེད་འཇོག་གི་ཕོ་གསར་ཐང་ཐང་གཅིག་འཚོ་བའི་སྡུག་བསྔལ་ཅི་ཡང་ཡོད་མ་རེད། ཁོ་ལ་མགོ་ན་དགོས་ཡོད་མ་རེད། གཟུགས་པོ་ནི་ཐང་ཐང་རེད། ན་ཚ་ནི་ཡོད་མ་རེད་བ། ད་ཁོ་འོང་ན་ར་བ་དེ་གི་ཕྱི་ལོགས་ཤིག་འགྲོ་ཆོག་གི་མ་རེད་ཁོ། སྐད་ཆ་བཤད་དབང་ཆ་ཡོད་མ་རེད། འདི་བཤད་ཆོག་འདི་མི་བཤད་མ་ཆོག་སྟངས་འཛིན་བྱེད་མཁན་ཡོད་རེད། ལྕགས་རི་འདི་རྒྱབ་ལོགས་འགྲོ་ཆོག་གི་མེད་ཟེར་བཀག་མཁན་ཡོད་རེད། ད་དེ་ལོ་10་གི་བར་དུ་བསྡད་དགོས་ཟེར་ཁྲིམས་རེ་བཅད་ན་ཁོ་མི་དེ་དེ་ནང་ལ་སྐྱིད་པོ་རྩ་སྐྱིད་པོ་ཕྱིན་ཡོད་མ་རེད་ད། ག་རེ་བྱས་ནས་ཁོ་ན་ཚ་ནི་མི་འདུག་མགོ་ན་གི་མི་འདུག་ཨ་ནི་གཞན་མི་འདུག་ག་རེ་སྡུག་བསྔལ་ཟེར་ན་གཞན་དབང་དེ་རེད། ད་ཁོ་གཞན་དབང་དེ་སྡུག་བསྔལ་དེ། སོ་སོ་ལ་དབང་ཆ་མེད་ཡ་དེ། ད་བཙོན་པ་དང་བཙོན་སྲུང་དང་དཔོན་དང་དེ་ཚོ་གི་གཞན་དབང་རང་བསྟུན་དགོས་ཡ་དེ་ལ་ད་སྡུག་བསྔལ་བ་ཟེར་དེ་ཟེར་དགོས་རེད། ད་ང་ཚོ་དེ་ལ་ཡང་བསྐྱར་ཁོ་ལ་དེ་ནི་བཙོན་ཁང་ནང་ཕོ་གསར་དེ་ལག་པ་མགོ་ལ་རྨ་ཅིག་ཆགས་སོང་ན་ནི་ཁོ་ལ་སྡུག་བསྔལ་སྡུག་བསྔལ་སླེབས་པ་རེད། རེད་བ། ད་ཁོ་དེ་ནི་ཡ་ཁོ་བཙོན་ཁང་ནང་གི་མི་དེ་ལས་ཀ་འདྲ་ཞིག་ལས་ཤིང་དེ་གཤག་བཅུག་ཤིང་གཤག་བཅུག་ལས་ཀ་ལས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 ་བྱས་ནས་ད་རྔུལ་ནག་བྱས་ནས་ཁོ་མ་ཅིག་བསྡད་དེ་ཏོག་ཙམ་ངལ་གསོ་བྱས་དེ་ཁོ་བདེ་བ་ཟེར་གི་རེད། བདེ་བ་རེད་དེ་དེ་སྡུག་བསྔལ་འགྱུར་བའི་སྡུག་བསྔལ་རེད། ད་ཁོ་ལ་ད་འཚང་ཁ་འཚང་སོང་བ་ཁོ་ལ། སྔོན་ལ་གཟུགས་པོ་ལ་ན་ཚ་མེད་པའི་སྐབས་ལ་སྡུག་བསྔལ་སྡུག་བསྔལ་དེ་ཡོད་མ་རེད་ཁོ་ལ། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ཡོད་རེད། ཁོ་གཞན་དབང་གི་སྡུག་བསྔལ་དེ་ཡོད་རེད། ན་ཚ་དེ་སླེབས་དུས་སྡུག་བསྔལ་སྡུག་བསྔལ་སླེབས་པ་རེད། ཡང་བར་དུ་ཁོ་སྐྱིད་པོ་ཏོག་ཙམ་ཆགས་ཡོད་རེད། བཙོན་པ་དེ་ལས་ཀ་ལས་བཅུག་ལས་བཅུག་ལས་བཅུག་ཤིང་ར་ཅིག་གཤག་བཅུག་དཀའ་ལས་ཁག་ཐག་ཆོད་ནས་མ་ད་ཏོག་ཙམ་བསྡད་ཤོག་ལབ་ན་ཁོ་ཏོག་ཙམ་སྐྱིད་པོ་ཚོར་གི་རེད། དེ་འགྱུར་བའི་སྡུག་བསྔལ་རེད། ཁོ་ལ་སྡུག་བསྔལ་གསུམ་ཀ་མྱངས་སོང་བ་ད། ང་རང་ཚོ་ལ་དེ་རྒྱུན་དེ་ཡོད་པ་རེད་ད། ང་རང་ཚོ་མི་ཚོར་རེད་མ་གཏོགས། ཁྱེད་རང་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དེ་ག་རེད། ད་ན་ཚ་མེད་ན་ང་སྐྱིད་པོ་ཡིན་བསམ་ཡ་དང་། འགྱུར་བའི་སྡུག་བསྔལ་གྱི་སྡུག་བསྔལ་དེ་ནི་ད་ལྟ་མེད་པ་ཡིན་ན། ག་རེ་གི་སྡུག་བསྔལ་དེ་ཡོད་རེད་ཟེར་ན། ལས་དང་ཉོན་མོངས་ཀྱི་གཞན་དབང་གི་སྡུག་བསྔལ་དེ་ཡོད་རེད། ཁྱེད་རང་ཤི་འགྲོ་དུས་ག་པར་སྐྱེ་སྐྱེ་ཁྱེད་རང་དབང་ཆ་ཡོད་མ་རེད། ལས་དང་ཉོན་མོངས་ཀྱི་དབང་ཆ་ཆགས་དེ་སྡུག་བསྔལ་གཅིག་རེད། ཁྱེད་རང་ཚེ་ག་ཚོད་བསྡད་མི་བསྡད་ཁྱེད་རང་དབང་ཆ་ཡོད་མ་རེད། དེ་ལས་དང་ཉོན་མོངས་ཀྱི་གཞན་དབང་རེད། དེ་ཡང་སྡུག་བསྔལ་གཅིག་རེད། ཁྱེད་རང་རྒན་རྒོན་མ་ཆགས་ཡག་གི་དབང་ཆ་ཡོད་མ་རེད། རྒན་རྒོན་ཆགས་འགྲོ་ཡ་དེ་དབང་མེད་དུ་ཆགས་འགྲོ་གི། ལས་དང་ཉོན་མོངས་ཀྱི། དེ་ཡང་སྡུག་བསྔལ་གཅིག་རེད། དེ་ཚོ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ལབ་དེ་རེད། ད་ནི་ང་ཚོ་ནམ་རྒྱུན་གྱི་ཚོར་བའི་སྡུག་བསྔལ་ནང་བཞིན་ངོས་བཟུང་ཐུབ་ཀྱི་ཡ་རེད་མི་འདུག་བ། ན་ཚ་འདྲ་ཅིག་མེད། སྡུག་བསྔལ་དེ་སྡུག་བསྔལ་ཅིག་མེད་ན་ང་སྡུག་བསྔལ་ཟེར་གས་ལབ་ཐུབ་ཀྱི་མི་འདུག་བ། དེ་དེ་འདྲའི་བསམ་བློ་ཞིག་བཏང་ན་སྡུག་བསྔལ་རང་ཆགས་བསྡད་ཡོད་རེད་དེ། དེ་ར་འཕྲོད་མཁན་དེ་ལ་སྡུག་བསྔལ་ཤེས་པར་བྱ་ཟེར་སྡུག་བསྔལ་ཤེས་ཚར་རེད། ད་སྡུག་བསྔལ་དེ་ལས་ཐར་ཡ་ག་རེ་བྱེད་ཀྱི་རེད། ཟག་བཅས་ཉེར་ལེན་ཕུང་པོ་དེ་བཀག་དགོས་རེད། དེ་ཡི་རྒྱུ་ཉོན་མོངས་པ་དེ་བཀག་དགོས་རེད། དེ་བཀག་ནས་དེ་ཚོ་མེད་པ་ཆགས་པ་ཡིན་ན་ནི་ལས་དང་ཉོན་མོངས་ཀྱི་གཞན་དབང་ལས་གྲོལ་འགྲོ་དུས་ཐར་པ་ཟེར་དེ་རེད། ཨ་ནི་འགོག་བདེན་ཐོབ་འགྲོ་གི་རེད་བ། ཁྱབ་པ་འདུ་བྱེད་སྡུག་བསྔལ་འདི་ད་དཔེ་དེ་གཅིག་ཕན་སོང་ག་ཡ་ཡ། དེ་རེད་རེད། ཨ་ལས་ཡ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 ། རེད། དེ་གཉིས་དེ་ཏོག་ཙམ་མི་འདྲ་བ་ཡོད་རེད། འཇིག་རྟེན་བཀོད་པ་པོ་གི་ཁྱེད་རང་ཡིན་ཟེར་ཡ་དེ་ཁོང་ཚོ་གི་རྩ་བའི་ལྟ་གྲུབ་དེ་འདྲ་གི་མ་རེད། ཁོང་ཚོ་དེ་ལ་ཏོག་ཙམ་སྐྱོན་ཡོད་རེད། ང་ཚོ་གི་སྟོན་པ་བཅོམ་ལྡན་འདས་ལ་ཡ་རེ་ལྟོས་འཆའ་ཡ་དེ། ང་ཚོ་གི་བདེ་སྡུག་གང་གང་བཅོམ་ལྡན་འདས་ཀྱི་ལག་པ་ནས་ཡོད་པའི་སྐད་ཆ་དེ་མ་རེད་ད། དེ་འདྲ་དེ་མ་རེད། ཁོང་ཚོ་གི་ཟེར་ན་ཁྱེད་རང་སྐྱབས་སུ་འགྲོ་དགོས་ཡ་དེ་དཀོན་མཆོག་གིས་བྱས་པ་རེད། ཁྱེད་རང་མི་ཆགས་ཡ་དེ་དཀོན་མཆོག་གིས་བྱས་པ་རེད། ཁྱེད་རང་སྡུག་བསྔལ་ཡོང་ཡ་དེ་དཀོན་མཆོག་གིས་བྱས་པ་རེད་ཟེར་ལབ་དགོས་ཡ་ཆགས་རེད་བ་ད། ཨ་ནི་དཀོན་མཆོག་ལ་སྐྱོན་གཅིག་ཡོད་རེད། ཨ་ནི་དཀོན་མཆོག་བརྩེ་བའི་བདག་ཉིད་ཡིན་ཟེར་གི་ཟེར་གི་ལ་དམྱལ་བ་ཡི་དྭགས་སྡུག་བསྔལ་རྙོག་དྲ་ཚ་པོ་འདི་དཀོན་མཆོག་གིས་བཟོས་རེད་ཟེར་ན་ཏོག་ཙམ་ཁྱད་མཚར་འདུག་ཨ། དཀོན་མཆོག་ལ་རླུང་གཏིང་ཙམ་ལངས་ས་མ་རེད་པས། ད་ཁྱོད་རང་ང་ཚོ་བཟོ་མཁན་རེད། ད་རྙོག་དྲ་དེ་ག་རེ་བྱས་བཟོས་ཡིན་ཟེར་ས་རེད་བ། ང་ཚོ་གི་ནང་པ་ལ་དེ་ཟེར་ས་ཡོད་མ་རེད། ད་བཅོམ་ལྡན་འདས་ལ་ག་རེ་གི་རེ་ལྟོས་འཆའ་གི་ཡོད་རེད་ཟེར་ན། ཁྱེད་རང་གི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བསྟན། གང་ག་མཁྱེན་དུ་ཡོད་རེད། ད་ཁྱེད་རང་གི་བསླབ་བྱ་དེ་ཇི་མ་ཇི་བཞིན་ངས་བྱེད་ཀྱི་ཡིན། ཁྱེད་རང་ལ་ནུས་པ་འདུག་ཨ་ནི་དེ་བྱེད་ཡག་གི་རྟོགས་པ་དེ་རྒྱུད་ལ་ཁྱེད་རང་གསུང་བ་ནང་གི་རྟོགས་པ་རྒྱུད་ལ་སྐྱེ་ཐུབ་ཡ་དེ་ཁྱེད་རང་གིས་སྐྱབས་རོགས་བྱེད་ཟེར་དེ་ལབ་དགོས་རེད། མ་གཏོགས་པ་ཁྱེད་རང་འཇིག་རྟེན་བཀོད་པ་པོ་རེད། ནི་ང་ལྷོད་ལྷོད་དེ་ཁྱེད་རང་ཡར་ཁྲིད་འགྲོ་ཞེས་དེ་སྐད་ཆ་བཤད་དགོས་མ་རེད། སྐྱབས་སུ་འགྲོ་ཚུལ་དེ། ཁོ་དད་པ་བྱས། ཁྱེད་རང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད། བར་དུ་གྲངས་མེད་ཚོགས། མཐར་དངོས་པོ་མེད་པར་སངས་རྒྱས་སངས་རྒྱས་བཞག་འདུག་གོ། འོ་ད་དེ་ཁྱེད་རང་གི་ནང་བཞིན་གྱི་ངས་བྱེད་ཀྱི་ཡིན་ཟེར་གྱི་འདུག་བ། འོ་དེ་བྱང་ཆུབ་ཀྱི་སེམས་རེད་སོང་བ། ཡིན་ན་ཡང་དེ་འདྲའི་གི་ལམ་ལྷོང་ཡོང་བ་དེ་ཁྱེད་རང་ང་ལ་ཐུགས་རྗེས་གཟིགས་རོགས་ཟེར་ཡ་དེ་རེད་ད། ཁོ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་དེ་ལ་ཏོག་ཙམ་སྐྱོན་མི་འདུག་ཨེ། རེད་བ། ཁོ་ལ་རྟགས་གསལ་ཚ་པོ་བཏང་ཡོད་མ་རེད། ངས་མ་དཔའ་ཚེ་རིང་གིས་རྟགས་གསལ་མང་པོ་བཏང་ཚར་མ་རེད་པས། དཔའ་ཚེ་རིང་གིས་བཏང་ཚར་བས། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ལ་རྟགས་གསལ་མང་པོ་བཏང་ཚར་རེད། དཔའ་ཚེ་རིང་ཟེར་ཞེ་དྲག་གི་ཡོད་ཁོས། ཁོའི་ཞལ་གྱི་གྲྭ་ས་ནང་ལ་ཇོ་ལངས་གི་འདུག་བ། དེ་རྟགས་གསལ་ཚ་པོ་བཏང་སོང་ད། སྐུ་མདུན་གྱིས་གསུངས་སོང་བ་འདི། ཞེས་པ་ཅིག་གིས་དེ་རེད་ལབ་བཞག་དུས་ངས་བདེན་པ་རེད་ཟེར། འཇིག་རྟེན་བཀོད་པ་པོ་ལ་རྟགས་གསལ་བཏང་དགོས་རེད། འཇིག་རྟེན་བཀོད་པ་པོ་ཁྱེད་རང་ཚོ་དཀོན་མཆོག་དེ་ནུས་པ་ཆེ་རེད་མ་གཏོགས་བསྐྱང་ཡ་ང་བསྐྱང་འདུག་ལབ་སོང་ཁོས། ཨ་ནི་རྐང་པ་དེ་བཟོ་ལྟ་འགྲིག་མི་འདུག་ཟེར། ང་ནི་དཀོན་མཆོག་ཡིན་ན་གཅིག་ཕར་ཁ་གཅིག་ཚུར་ཁ་ལ་བཟོ་ས་རེད་ལབ་སོང་ཁོས། མིག་གཅིག་སྙིང་ག་དེ་དགག་བྱས་འདུག་དེ་ལན་ད་རེད། གཅིག་འདི་ལོ་ཕར་དགག་དགོས་ས་མ་རེད། ཁོང་དཀོན་མཆོག་འདྲ་ཡིན་ན་མིག་གཅིག་འདི་ཕར་དགག་ས་རེད་ས། མིག་གཅིག་འདི་བཞག་ས་རེད་ས། ཕྱོགས་གཉིས་ཀ་བཞག་བཞག་ངེས་དེ་དཀོན་མཆོག་གིས་དེ་བསྐུལ་ཤེས་མི་འདུག་ས། ལབ་རེད་བ། བྱས་ཙང་འདི་ཁོས་རྟགས་གསལ་ཚ་པོ་བཏང་ཡོད་རེད་ད། ཨ་ནི་ཁོས་སྣ་ཁུག་གཅིག་ག་རེ་སྣ་ཁུག་གཉིས་ཀ་དེ་དགག་བཞག་འདུག་ཟེར་བ། དེ་ཡང་ནོར་བཞག་ཟེར། དེ་ཡང་ཁོ་འདྲ་ཡིན་ན་གཅིག་ག་རེ་ཟེར་སྐར་མ་བཙལ་མ་དགག་ས་རེད་ཟེར་མ་རེད། སྣ་ཁུག་གཅིག་དེ་བཞག་གཅིག་མ་དགག་བཞག་ས་རེད། འོ་དེ་འདྲ་ཟེར་ནས་ཁོས་ཇོ་ལངས་ཡོད་རེད་བ། དེ་འཇིག་རྟེན་བཀོད་པ་པོ་ལ་རྟགས་གསལ་ཚ་པོ་བཏང་རེད་དེ། དེ་འདྲའི་བསྐུལ་རྒྱུ་ཡོད་ན་དེར་བསྐུལ་ཆོག་གི་རེད་བ། གང་མིག་གཅིག་དེ་ནི་ཕར་དགག་ཆོག་གི་རེད་བ། དེ་འཇིག་རྟེན་བཀོད་པ་པོ་དེར་སྐད་བསྐུལ་ཡ་མི་འདུག་ཨ་འདྲ། སོ་སོ་རྒྱུ་རྐྱེན་གྱི་ཁོ་འགྲོ་སྟངས་ཅིག་དང་ལས་ཀྱི་འགྲོ་སྟངས་ཅིག་རེད་བ། རྒྱུ་རྐྱེན་གྱི་འགྲོ་སྟངས་ཅིག་རེད་བ། འོ་ཡ། དེ་ནི་དེ་སེམས་སོང་ཡ། ཡ་ཡ་ཨ་ནི། འོ་ཡ་གནང་ཤོག་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་གི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། དེ་སྲུང་མ་དེ་ནི་སངས་རྒྱས་སྐྱབས་འགྲོ་ནང་དེ། ལ་རེད། སྲུང་མ་དེ་ཨ་མ་ལགས་སྲུང་མ་ལ་ཁག་མང་པོ་ཡོད་རེད། ཡེ་ཤེས་སྤྱན་ལྡན་གྱི་སྲུང་མ་ཅིག་འདུག་ཨ། མགོན་པོ་ཕྱག་དྲུག་ལྟ་བུ་དཔལ་ལྡན་ལྷ་མོ་ལྟ་བུ་དེ་སྐྱབས་སུ་འགྲོ་ཆོག་གི་རེད། དགེ་འདུན་དཀོན་མཆོག་རེད། འོ་དེ་ཚོ་དེ་སངས་རྒྱས་ཡ་ཡོད་རེད། སངས་རྒྱས་ཡ་སྲུང་མ་གི་ཚུལ་བསྟན་པ་ཡོད་རེད། སངས་རྒྱས་ཀྱིས་བླ་མའི་གི་ཚུལ་གསུངས་པ་ཡོད་རེད། སངས་རྒྱས་ཀྱིས་ཡི་དམ་གྱི་ཚུལ་གསུངས་པ་ཡོད་རེད། མཐར་ཐུག་སངས་རྒྱས་དེ་ཡིན་པ་ལ་སངས་རྒྱས་ཀྱི་རྣམ་པ་མང་པོ་བསྟན་པའི་ཡི་དམ་དང་ཆོས་སྐྱོང་སྲུང་མ་དང་བླ་མ་དང་དེ་འདྲའི་གི་རྣམ་པ་ལ་ཕེབས་ཀྱི་ཡོད་རེད། སངས་རྒྱས་ཁོ་རང་རང་གིས་གསུངས་བཞག་ཡོད་རེད། ཁོང་གིས་སེམས་ཅན་གྱི་དོན་བྱེད་མཁན་གྱི་སྤྲུལ་པ་དེ་ག་འདྲ་ཡོད་རེད་ཟེར་ན་ཞ་བོ་མ་ལ་ཞ་བ་ལྟར། སངས་རྒྱས་ཀྱི་སྤྲུལ་པ་ལ་ཞ་བོ་ནའང་ཡོད་གསུངས་རེད། ལོང་བ་མ་ལ་ལོང་བ་ལྟར་སངས་རྒྱས་ཀྱི་སྤྲུལ་པ་དེ་ལོང་བ་ཡང་ཡོད་གསུངས་རེད། ཨ་ནི་སྨྱོན་པ་མ་ལ་སྨྱོན་པའི་ཚུལ་ཟེར་དུས་སངས་རྒྱས་སྨྱོན་ཡ་ཡོད་མ་རེད་དེ་གདུལ་བྱ་དོན་བྱེད་པའི་སྐབས་འགའ་ལ་སྨྱོན་པའི་གི་ཚུལ་གསུངས་ཡིན་གསུངས་རེད། ལ་ལ་བདུད་ཀྱི་ཆ་བྱད་ཅན་སངས་རྒྱས་ཀྱི་སྤྲུལ་པ་བསྟན་འོང་དུས་སེམས་ཅན་དོན་བྱེད་མཁན་བདུད་ཀྱི་རྣམ་པ་ཡང་ཡོད་གསུངས་རེད། བདུད་ཀྱི་ཆ་བྱད་ཅན། རྣམ་པ་སྣ་ཚོགས་ཚུལ་གྱིས་ནི་སེམས་ཅན་རྣམས་ཀྱི་དོན་མཛད་དོ་ཟེར་རེད། སྤྱིར་བཏང་ང་ཚོ་སངས་རྒྱས་ཟེར་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཆོག་གི་སྤྲུལ་སྐུ་བདག་ཅག་སྟོན་པ་ནང་བཞིན། འོ་དེ་འདྲའི་མཛད་པ་12བསྟན་མཁན་གྱི་ཅིག་བརྩི་གི་རེད་དེ་ཁོ་གི་མ་སེམས་ཅན་གྱི་དོན་བྱེད་དེ་སླེབས་འོང་དུས་རྣམ་སྨིན་སྣ་ཚོགས་ཡོད་གསུངས་རེད་ད། འོ་དེ་ཡིན་ཙང་དེ་ནང་གི་ཆོས་སྐྱོང་སྲུང་མ་དེ་འཇིག་རྟེན་ལས་འདས་པ་དགེ་འདུན་དཀོན་མཆོག་གི་གྲལ་བརྩི་ཆོག་ཡ་དེ་རེད། དེ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་གྱི་འདུག་དེ་སངས་རྒྱས་དང་བླ་མ་གཉིས་གཅིག་བརྩི་དགོས་རེད། ལོགས་ཀ་བརྩི་གི་མ་རེད། དཔེར་ན་སོ་སོ་གི་རྒྱལ་བ་ཡིད་བཞིན་ནོར་བུ་སོགས་དེ་བླ་མ་ལ་སྐྱབས་སུ་མཆིའོ་གསུང་ས་དེ་རེད། འཕགས་པ་སྤྱན་རས་གཟིགས་ཟེར་ན་འདྲ་སངས་རྒྱས་ཟེར་ན་འདྲ་བླ་མ་ཟེར་ན་འདྲ་ད། སྐྱབས་གསུམ་ཀུན་འདུས་ཀྱི་སྐྱབས་སྟོན་པ་པོ་ལས་དེ་ལས་བརྩི་ནས་འགྲིག་གི་ཡོད་རེད་ཡ། འོ་དེ་རེད་རེད། ཡ་ཡ། ཨ་ལས་ཡ་སྟོང་ཉིད་ལྟ་བ་དེ་ངས་ཞུ་གི་རིམ་པས་རིམ་པས་ཞུ་གི་རེད་དྲན་སོང་། སྟོང་ཉིད་ཀྱི་ལྟ་བ་ཟེར་དེ་ང་རང་ཚོ་ལ་ད་ལྟ་བློ་ལ་ཚུར་བསྣམས་ཏེ་ངས་ཆོས་ག་འདྲ་བགྱིས་ན། ཕར་བལྟས་ནས་བཏགས་པ་ཙམ་མ་ཡིན་པ། རྟེན་འབྲེལ་རྒྱུ་རྐྱེན་སྣ་ཚོགས་ཚོགས་པ་ལྟ་བུ་མ་ཡིན་པ། ཆོས་ཁོ་རང་རང་ངོས་ནས་ཚུར་བརྒྱ་ཆ་100ནས་ཁོ་རང་ངོས་ནས་ཚུར་གྲུབ་བསྡད་པ་ཅིག་སྣང་ཡོང་གི་རེད། དེ་ལས་བདེན་པར་གྲུབ་པ། དེ་གཏན་ནས་ཡོད་མ་རེད། དེ་འདྲའི་དེ་ཀླད་ཀོར་རེད། ཛི་རོ་རེད། སྟོང་པ་ཟེར་དེ་རེད། སྟོང་པ་ཟེར་དེ་ཀླད་ཀོར་ཟེར་དགོས་རེད། སྟོང་པ་རེད། ཡོད་མ་རེད། རང་བཞིན་སྟོང་བ་ཟེར་དེ། ང་རང་ཚོ་དེ་ལས་ནས་བདེན་པར་གྲུབ་པ་འཛིན། དེ་ལས་ཞེན་ནས་དེའི་དབང་གིས་ཉོན་མོངས་སྐྱེ་དགོས་རེད་བ། ད་སྟོང་པ་ཉིད་དེ་རྟོགས་ཚར་དུས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་གསུང་གི་རེད། ད་ངས་དཔེ་འདྲ་ཅིག་རགས་པ་ཞིག་བཞག་ན་ག་རེ་ཡག་གི་འདུག་ཕལ་ཆེར། དཔེར་ན་ང་ཚོ་མེ་ལོང་ནང་ཇི་སྐད་གསུངས་ཡིན་བཞག་དགོས་ན། སྒྱུ་མའི་རྟ་གླང་བཞག་དགོས་ན། ཡང་དེ་ནི་མིག་མངས་ཀ་ཁྲི་བཞག་ན་ཡག་ས་རེད། དེང་སང་བྱང་བུ་ཟེར་གྱི་འདུག་བ། མིག་མངས་ཀ་ཁྲི་ཟེར་གྱི་འདུག་བ། བྱང་བུ་ཟེར་གྱི་འདུག་བ། སེང་ཀ་ཁྲི་ཡིན་ན་ད་ག་འདི་དེ་གློག་བརྙན་བསྟན། གཟུགས་བརྙན་བསྟན། སྒྲ་དང་ཡིག་གཟུགས་དང་སྣ་མིན་སྣ་ཚོགས་ཀྱི་སྟོན་ཡང་འདུག་བ། དེར་གཅིག་གི་ནང་ལ། བྱང་བུ་ཆུང་ཆུང་གཅིག་གི་ནང་ལ། མིག་མངས་ཀ་ཁྲི་གཅིག་གི་ནང་ལ། ད་ང་རང་ཚོ་ལ་ད་དེ་ཚན་རིག་སྦྱང་མཁན་ང་ཚོ་རྒྱུས་ཡོད་མཁན་ན་ཨོ་ཙི་ཡིན་གྱི་རེད། ད་དེ་ཚོ་མ་གཏོགས་གཞན་གཅིག་གི་ལ་དེ་ལས་ཅིག་མཐོང་པ་ཡིན་ན། ཁོ་དེ་ནི་གཟུགས་བརྙན་རེད། ཁོ་ནི་ཤ་ཚད་ཚང་མ་དེ་བྱང་བུ་ཁོ་རང་ནང་ལ་ཚུར་ཐུན་མོང་མ་ཡིན་པའི་ཁོ་རང་གི་བརྒྱ་ཆ་100གྲུབ་ཏུ་ཡོད་དྲན། དེ་ན་ཡོད་དྲན་ཡོད་རེད། ད་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། ཐལ་འགྱུར་ཡི་ལྟ་བ་ལ་མར་སྦྱར་བ་ཡིན་ན། ལྟ་དུས་བརྩིས་ན་གང་ཡང་རྙེད་ཡ་ཡོད་མ་རེད། རྟེན་འབྲེལ་རྒྱུ་རྐྱེན་སྣ་ཚོགས་ཚོགས་པ་ལ་བརྟེན་ནས་སྣང་ཙམ་ཅིག་སླེབས་འོང་རེད། དེ་རྟེན་འབྲེལ་བསླུ་བ་མེད་པ་ཅིག་རེད། དེ་རྟེན་འབྲེལ་ཚོགས་སྟངས་ལ་མཐའ་མེད་པ་ཅིག་རེད། དེ་རྟེན་འབྲེལ་དེ་བསླུ་བ་མེད་པ་མ་ཚད་རྟེན་འབྲེལ་དབང་བཙན་པ་ཅིག་རེད། སུ་གཅིག་གིས་བསྒྱུར་བཅོས་བཏང་ཐུབ་ཡ་ཅིག་མ་རེད། རྒྱུ་རྐྱེན་ཚོགས་ན་མ་གཏོགས་ཡ་གཅིག་མ་ཚོགས་ན་མི་ཡོང་བ་ཅིག་རེད། དེ་ལ་རྐྱེན་གཉིས་འདུས་པ་ཙམ་ཟེར་རེད། བློའི་ཕར་བཏང་ཙམ་ཅིག་རེད་ལབ་དགོས་རེད། ད་ང་ཚོ་ལ་ག་རེ་གནང་གི་རེད་ཟེར་ན། འོ་ད་ཁོ་རང་ཕ་གིའི་རང་ནས་གཅིག་འདུག་དྲན་ཡ་ཅིག་ཁོ་རང་རང་ངོས་ནས་བརྒྱ་ཆ་100ཕ་གིའི་ཁོ་རང་རང་ནས་ཡ་གཅིག་ཡོད་རེད་དྲན་པ་དེ་ལ་ཨ་ནི་ཚུགས་ཐུབ་ཚུགས་གྲུབ་པ། རང་གིས་གྲུབ་པ། ལྟོས་མེད་ཀྱིས་གྲུབ་པ་ཟེར། ད་དེ་འདྲའི་རྩ་ནས་ཡོད་མ་རེད་པ། སྣང་ཚུལ་ནང་བཞིན་བརྗོད་མ་རེད། སྣང་ཚུལ་ལ་མ་བརྟགས་མ་དཔྱད་པ་དེ་ཁོ་རང་རང་གི་ནང་གཅིག་འདུག་དྲན། ད་ཐལ་འགྱུར་ལུགས་བྱས་པ་ཡིན་དེ་ལྟ་དུས་བརྩིས་ནས་རྙེད་ཡ་མེད་གསུང་གི་རེད། ཚད་རྡུལ་རིག་པ་ཟེར་དུས་ཀོན་ཊམ་ཕི་ཛིག་སི་ཟེར་དུས་དེ་མ་བརྟག་དཔྱད་བྱས་ན་ག་ཡ་ཕ་གི་རྡུལ་ག་ནི་ག་ཡ་རྙེད་ཡ་ཡོད་མ་རེད། འོ་ད་དེ་ཆོས་ཐམས་ཅད་དེ་འདྲ་རེད། ང་ཚོ་མི་ཡིན་ན་གང་ཟག་ཡིན་ན་ཆོས་ག་འདྲ་ཅིག་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཕར་བཏགས་ཙམ་དང་རྟེན་འབྲེལ་རྒྱུ་རྐྱེན་ཚོགས་ཙམ་ལ་བརྟེན་ནས་བྱུང་ཆོག་ཅིག་མ་གཏོགས་གཞན་ལ་བརྟེན་ནས་བྱུང་ཆོག་ཅིག་བློ་ལ་འཆར་བསྡད་པ་ཅིག་སྒྱུ་མའི་རྟ་གླང་ནང་བཞིན་གྱི་ཆུ་ནང་ཟླ་གཟུགས་ལྟ་བུ་ཅིག་ཆ་བཞག་པ་རེད་མ་གཏོགས། ཕར་རྒྱུ་རྐྱེན་ལ་རྟེན་འབྲེལ་སྣ་ཚོགས་ལ་མ་ལྟོས་པ། བློ་ལ་སྣང་ཚུལ་ལ་མ་ལྟོས་པ་རང་དབང་བ་གི་རྡུལ་ཙམ་ཅིག་མེད་ཟེར་དེ་རེད། ད་དེ་མེད་པ་དེ་ཧ་གོ་ན་ནི་རྦད་དེ་ང་ཚོ་ཆགས་སྡང་བྱེད་ཡག་གི་གཞི་གང་ག་བརླག་པ་རེད། ནི་ཆགས་སྡང་བྱེད་གི་མ་རེད། ད་རང་བཞིན་གྲུབ་པས་སྟོང་པ་ཡིན་ཙང་ད་ག་རེ་ཡིན་དགོས་རེད། ཨ་ནི་བརྟེན་ནས་འབྱུང་བ་རེད། རྟེན་འབྲེལ་རེད་འདུག་རྟེན་འབྲེལ་བསླུ་བ་མེད་པ་རེད་ཟེར་དུས་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཤིན་ཏུ་འཐད་ལྡན་ཆགས་པ་རེད། ཨ་ནི་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ས་ལམ་རྣམ་གཞག་ཡང་ཡོད་རེད། སངས་རྒྱས་གོ་འཕང་ཡང་ཡོད་རེད། གཏན་གཏན་ཡོད་རེད། ལུས་ཡོད་ས་ཅིག་ང་རང་ཚོ་སྣང་ཚུལ་ནང་བཞིན་ཅིག་ཡིན་ན་རྦད་དེ་ཁོ་རང་རྩ་ནས་ཡོད་མ་རེད། དེ་ཀླད་ཀོར་རེད་ད། ད་ང་རང་ཚོ་སྣང་དེ་ནང་ལ་སྣང་ཚུལ་དེ་བདེན་པར་གྲུབ་པའི་སྣང་ཚུལ་གྱི་ཆ་ནས་ཡོད་མ་རེད། དེ་སྟོང་པ་ཟེར་སྟོང་པ་ཉིད་ཟེར་དེ་ཟེར་དགོས་རེད། སྟོང་ཉིད་ཟེར་དེ་སྒོམ་དེ་རེད། སྟོང་ཉིད་དེ་འདྲའི་གི་སྟོང་ཉིད་དེ་དངོས་གནས་སྟོང་ཉིད་དེ་སྒོམ་ཐུབ་ན་ཨ་ནི་སྟོང་ཉིད་དེ་ལ་བརྟེན་ནས་སྣང་བ་རྟེན་འབྲེལ་ལ་ཚུར་ངེས་ཤེས་སླེབས་ཡོང་གི་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་ནི་རྗེས་སུ་སོ་སོར་སྣང་བ་དེ་ད་དུང་ཐུབ་པའི་དགོངས་རྟོགས་པ་མེད་ཟེར་རེད། སྣང་བ་རྟེན་འབྲེལ་དེ་དང་སྟོང་པ་སྙིང་པོ་དེ་ཕན་ཚུན་གཅིག་གྲོགས་གཅིག་ལ་ཆགས་ཡག་གི་དུས་ཚོད་ཅིག་ཤར་འོང་རེད། ཨ་ནི་སྟོང་རྟེན་འབྱུང་ཟེར་ཏེ། དེ་རྒྱལ་བ་ཡིད་བཞིན་ནོར་བུ་གི་ནང་དུ་གསུངས་བསྡད་པ་དེ་རེད། དཔེ་ཁྱོན་ནས་སྟོང་པ་ཉིད་གསུངས་འོང་དུས་ཀུན་བཏུས་ཀྱི་ཕར་ཁྱོན་ནས་དབྱིངས་འདྲ་ཅིག་ཕར་འགྲོ་གི་འདུག་བ། ཁོ་རང་མྱོང་ཚོར་ལ་ཐུགས་ཐོག་ལ་ཡོད་ཙང་། བས་སྟོང་པ་སྒོམ་དུས་སེམས་ལ་བདེ་སྐྱིད་དང་སེམས་ལ་བག་ཕེབས་པ་དང་། ཆོས་ཀྱི་རྣམ་གཞག་ཐམས་ཅད་ཤིན་ཏུ་འཐད་པ། ཨ་ནི་ག་རེ་ལབ་དགོས་རེད། ད་སངས་རྒྱས་ཀྱི་གོ་འཕང་ཡང་ལག་མཐིལ་ན་ཡོད་པའི་བཟོ་འདྲ་ཆགས་འོང་རེད། སྟོང་ཉིད་ཀྱི་གོ་བ་ཡག་པོ་བརྗོད་ན་རྟེན་འབྲེལ་ལ་ངེས་ཤེས་སླེབས། རྟེན་འབྲེལ་གྱི་ལྟད་མོ་དེ་མཐོང་སོང་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་ཆོག་ཆོག་དེ་ལག་པ་ནས་སླེབས་ཡོང་གི་རེད། འོ་ད་སྟོང་པ་ཉིད་དེ་ཧ་ཅང་གལ་ཆེན་པོ་ཡོད་རེད། དེ་ཡིན་ནའི་ང་ཚོ་སྟོང་པ་ཐེག་པ་ཆེན་པོའི་ཆོས་འདི་ལ་ཐེ་ཚོམ་ཟ་བར་ཡང་མི་འགྱུར་ཟེར་དེ་གོ་ཁག་པོ་ཞེ་དྲག་ཡོད་རེད། ཐེ་ཚོམ་ཟ་བར་ཡང་མི་འགྱུར། ཐེ་ཚོམ་ཟ་བ་ཙམ་ཞིག་གིས་སྲིད་པ་ཧྲུལ་པོ་ཉིད་དུ་བྱེད་ལབ་རེད། ད་ང་ཚོ་དེ་ཀུན་བཏུས་ག་དུས་ཡིན་ན་སྟོང་པ་ཉིད་སྐོར་གསུངས་བསྡད་ཀྱི་འདུག་འོ་དེ་ལས་ཐོས་བསམ་རྒྱ་ཆེན་པོ་བྱས་ནས་མ་གཏོགས་ལས་སླ་པོ་གོ་ཐུབ་ཀྱི་མ་རེད། དེ་ངས་རོབ་ཙམ་ཞུས་ནས་རེད་བ།